ང་ཚོ་དེ་པར་སོ་ན་ལི་ཊི་དེ་མ་བཟོ་རོགས་གྱིས་ལབ་གི། གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གི་ཡོད་རེད་ང་ཚོ། བྱང་ཨ་རིའི་སྤྱི་འཐུས་ཡིན་ན་ང་ཚོ་འདི་འདྲ་ཅིག་མི་མང་དང་མཇལ་འཕྲད་འདི་འདྲའི་ཁྱོན་ནས་གོ་སྐབས་བྱུང་མ་སོང་ད་ལྟ་བར་དུ། ཞེ་པོ་སེམས་པ་སྐྱོ་སོང་། རྡོག་རྩ་གཅིག་རུ་སྒྲིལ་རོགས་གནང་། སྒྲིག་འཛུགས་དེ་གལ་ཆེ་ཡ་བྱས། གང་ཟག་དེ་གལ་ཆུང་བ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེ་ཡ་ཡོད་རེད། སྐུ་ངོ་གིས་ལོ་4་རིང་ག་སྐུ་ལས་ཧ་ལས་པ་གི་མང་པོ་བསྐྱོན་བཞག་དེ་ལ་ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་གཉིས་པ་དེ་དམིགས་བསལ་རང་ཡིན། འདི་ང་ཚོའི་བཀའ་བློན་སྒྲོལ་མ་གསུམ་དེ་ལ་ཡིན། སྒྲོལ་མ་དེ་སྒྲོལ་མ་དང་པོ་དེ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྒྲོལ་མ་གཉིས་པ་དེ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་སྒྲོལ་མ་གསུམ་པ་དེ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་གསུམ་ལ་སྐུ་ངོའི་ཐོག་ནས་ཐུགས་རྗེ་ཆེ་དང་ཨ་ནེ་དམིགས་སུ་བཀར་བའི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། སྒྲོལ་མ་གསུམ་ལ་ཡ་བརྡ་ལན་འཕྲོད་པ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། སྐུ་ངོ་བཀའ་བློན་རྣམ་པ་གསུམ་ཀ་གིས་སོ་སོ་སོའི་འབྲེལ་ཡོད་ལྷན་ཁང་ལ་ཡ་ཨ་ནི་སྐུ་ལས་སྐྱོན་དགོས་ཡ་དེ་ག་དེ་ཆ་ཚང་ཅིག་འགན་བཞེས་བྱས་སྐྱོན་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བཀའ་ཤག་གི་འགན་འདི་མཉམ་འདུས་འགན་རེད། དེ་ཡིན་དུས་ཙམ་པ་ད་ལྟ་གྲུབ་འབྲས་ག་རེ་ཐོན་ཡོད་པ་དེ་ག་དེ་ང་ཚོ་གཞིས་སྒར་གྱི་ཐུན་མོང་གི་ཐོག་ནས་ནུས་པ་བཏོན་བཞག་པ་ཅིག་རེད། འདིའི་སྒང་ལ་འཛིན་སྐྱོང་གི་ད་སྒལ་ཚིགས་ནང་བཞིན་བྱས་ནས་ཡ། ལས་བྱེད་ཚོས་ཀྱི་ཕྱག་ལས་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲུབ་འབྲས་ཐོན་གྱི་ཡོད་རེད་མ་གཏོགས་གཅིག་གིས་སྲིད་སྐྱོང་གཅིག་པོ་གིས་ཡོང་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་ལོ་གོ་སྟོན་གྱི་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོངས་རྫོགས་ལ་ཡ་བཀའ་ཤག་རང་གི་ངོས་ནས་ལམ་སྟོན་གྱི་ཐོག་ནས། ས་གནས་སོ་སོའི་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་གར་གཞུང་ཚབ་ཁག་དེ་གས་དེ་ཡིན་གཅིག་མིན་གཅིག་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུ་ཡ་གི་འབད་བརྩོན་གནང་རོགས་གནང་། ང་ཚོ་རྒྱ་གར་གཞུང་དང་མི་མང་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཕྱི་རྒྱལ་རང་དབང་ལུང་པ་སླེབས་ནས་ཡུ་ཊུབ་བཟོ་བསྡད་མཁན་འགའ་ཞིག་གིས་ད་ཞེ་པོ་ཕྱི་རྒྱལ་ལུང་པ་སླེབས་ཡིན་ས་ནས་རྒྱ་གར་གཞུང་ལ་ཁ་བཏང་ཡ་མོ་དི་ལ་ཁ་བཏང་ཡ་ཞེ་པོ་ཡུ་ཊུབ་བཟོས་བསྡད་ཀྱི་འདུག་དེ་ང་ཚོ་སྤྱི་ཚོགས་ལ་གནོད་སྐྱེལ་གྱི་འདུག་བྱས་ཙང་ས་གནས་ངོས་ནས་ད་རེས་སྐུ་ངོ་སྲིད་སྐྱོང་གིས་ད་ང་ཚོ་གོ་སྟོན་དེ་ལ་ཡང་ངེས་པར་དུ་རྒྱ་གར་གཞུང་གི་གཞུང་ཚབ་ཁག་དེ་གས་དེ་སྐུ་མགྲོན་གཙོ་བོའི་ཐོག་ལ་ཡང་གདན་འདྲེན་ཞུ་ཡ་ལ་ངེས་པར་དུ་ཨ་ནི་བཀའ་སློབ་གནང་རོགས་གནང་ཞུ་ཡ་འདུག་ཟེར། ཐུགས་རྗེ་གནང་། རྒྱ་གར་གཞུང་ཚབ་གདན་འདྲེན་ཞུས་ཏེ་ད་སོ་སོའི་གནས་སྟངས་ལ་དཔག་པའི་ལོ་འཁོར་མ་གཅིག་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་ལ་ང་ཚོ་དུས་ཚོད་གཅིག་གཅིག་པོ་མ་རེད། ཊོ་རོན་ཊོ་ཡིན་པ་ཡིན་ནའི་གོ་སྟོན་ལོ་འཁོར་མ་གཅིག་སྲུང་བརྩི་ཞུ་ཡ་ཡིན་དུས་ཡང་ཐིམ་འདྲ་བོ་ཅིག་ད་རིང་ང་ཚོ་དཔེར་ན་ཕ་གིའི་འགོ་འཛུགས་བྱེད་ཡ་དེ་ཐིམ་དང་པོ་དེ་རྒྱ་གར་དང་ང་ཚོ་བོད་པའི་བར་འབྲེལ་བ་ག་འདྲ་ཡོད་པ་དེ་རྣམ་པ་དེ་ཅིག་སྟོན་ཐུབ་ན་བསམ་ནས། ད་གཞན་པ་སྐུ་མགྲོན་ཕེབས་ཀྱི་ཡིན་གསུང་མཁན་དཔེ་མང་པོ་ཡོད་རེད། ད་གཏན་འཁེལ་ཚར་བ་དེ་ཚོ་ནི་ང་ཚོ་བྱས་མི་འདུག་དེ་མིན་པ་ཚོ་དཔེར་ན་9་པའི་2་ལ་ཕེབས་པ་ཡིན་ན་ཡང་མང་གཙོའི་རྒྱལ་ཁབ་ནས་འགོ་ཁྲིད་མང་ཞིག་ཕེབས་ཐུབ་ན། 12་10་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་རྒྱལ་སྤྱིའི་ནང་ལོགས་ལ་ཆེས་མཐོའི་མི་སྣ་ཚོ་ཕེབས་ཐུབ་ན་འདུག་ཟེར་ནས་ད་ང་ཚོས་བང་འདྲ་བོ་ཞིག་འདུག་ཟེར་འགྲིག་བསྡད་ཀྱི་ཡོད། དེ་ཨོན་ཊ་རི་ཡོ་ལ་ཡང་མཚམས་མཚམས་ང་ཚོས་ཀྱི་གདན་འདྲེན་ཞུ་ཡའི་འདོད་པ་ཡོད་ནས་ཁོ་རང་ཚོ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་རྒྱ་གར་གཞུང་ཚབ་ངོས་ནས། དེ་འདྲ་ཡིན་པ་ནི་གནས་ཚུལ་ཁག་ཁག་རེད་བ། ང་ཚོས་གདན་འདྲེན་ཞུ་དགོས་དེ་ཡིན་གཅིག་མིན་གཅིག་ད་ལྟ་དེ་ས་གནས་ནས་ཐོ་བརྒྱབ་ཡོད་ཀྱི་རེད། འདི་གནང་རོགས་གནང་ཞེས་ཞུ་ཡ་ཡིན། དེང་སང་ས་གནས་ཁག་ནས་ད་ས་ཐོ་ལག་འཛིན་གྱི་དཀའ་ངལ་འདུག་ཟེར་གསུང་ཡས་དེ་ཚོའི་གྲས་དེ། ངས་དངོས་གནས་དྲང་གནས་བསམ་བློ་བཏང་དུས་སྐབས་སུ་ལ་ཡ་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོ་དེ་ག་ཙམ་གནང་། འཕགས་པ་སྤྱན་རས་གཟིགས་སྐྱོབ་པ་བསྟན་འཛིན་རྒྱ་མཚོས་ཀྱིས་བཀའ་དྲིན་ཆེན་པོ་དེ་ག་ཙམ་གནང་། དཀའ་ངལ་དེ་ཚོའི་གྲས་དེ། བར་དུ་ལ་ཡང་དངོས་གནས་ཡིག་ཆ་དེ་ཚོའི་གྲས་དེ་ཚད་ལྡན་ཡོད་པ་དེ། ཨ་ནི་དངོས་གནས་བདག་པོ་མ་བརྒྱབ་པའི་གི། དངོས་གནས་འདི་འདྲ་གི་འཐུས་ཤོར་མེད་འགྲོ་བསམ་པའི་ང་རང་ཉམས་མྱོང་འདི་འདྲ་ཞིག་ཡོང་གི་འདུག་ང་རང་ཡིན་ནའང་སྒེར་གྱི་དངོས་གནས་རང་ཅིག་དེབ་སྐྱེལ་ཚོགས་པའི་གི་ཚོགས་གཙོ་འདི་འདྲས་བྱས་མྱོང་། ད་ག་ནང་བཞིན་གྱི་ས་ཐོ་ལག་འཛིན་གྱི་ཐོག་ལ་ཡིན་ན་ལས་ཀ་འདི་འདྲས་བྱས་མྱོང་། འདི་འདྲས་སོང་དུས་སྐབས་སུ་དེ་ཚོའི་གྲས་དེ་ཁ་གསལ་བོ་ཅིག་བཟོས་ནས། དངོས་གནས་གཞིས་ཆགས་ཁག་ལ་དེང་སང་ད་སྐད་རྒྱབ་བྱས་ནས་ཕྱི་ལ་ཡ། དངོས་གནས་ཅིག་དཀའ་ངལ་ཆེན་པོ་ཡོད་པའི་གི་རྣམ་འགྱུར་བསྟན་མཁན་དེ་ཚོའི་གྲས་དེ་དངོས་འབྲེལ་གྱི་གནས་ཚུལ་དེ་ཚོའི་གྲས་དེ་ག་རེ་རེད་བསྡད་ཡོད་རེད། དཔེར་ན་ཧི་མ་ཅལ་གྱི་གཡས་གཡོན་ལ་ཡ། ད་ཡིག་ཆ་དེ་ཚོའི་གྲས་དེ་ངས་བསམ་བློ་བཏང་དུས་སྐབས་སུ་དེ་ཚོའི་དཀའ་ངལ་དེ་ཚོའི་གྲས་དེ་ད་ཡིག་ཆ་མིང་བསྒྱུར་བྱེད་ཡས་ཀྱི་དཀའ་ངལ་མེད་འགྲོ་བསམ་གི། ད་སྲིད་སྐྱོང་མཆོག་ལ་ཡང་ངས་ཀྱི་དངོས་གནས་རྒྱ་གར་གནས་བསྡད་པའི་གཞིས་ཆགས་དེ་ཚོའི་གྲས་ས་ཐོ་ལག་འཛིན་དཀའ་ངལ་དེ་ཚོའི་གྲས་དེ་ཐོག་ལ་ཡང་། ཨ་ནི་ཅིག་གསུང་བདེ་བོ་ཡོད་ན་དངོས་གནས་མདོར་བསྡུས་ཅིག་ད་དཀའ་ངལ་དེ་ཚོའི་གྲས་དཔེར་ན་ས་གནས་འདི་ལ་ཡང་དཀའ་ངལ་དེ་ཚོའི་གྲས་དེ་ས་ཐོ་ལག་འཛིན་ཡོད་པ་ཅིག་ལ་ཡ། སོ་སོའི་གི་རབ་དང་རིམ་པའི་གི་ཐོག་ནས་ ད་འཐུས་ཤོར་ཕྱིན་བྱས་ནས་དུས་ཚོད་འཕྲད་དེ་སླར་གསོ་བྱེད་མ་ཐུབ་པ་ལ་དེ་འདྲས་ཀྱི་ཐོག་ནས་མེད་འགྲོ་བསམ་གྱི་འདུག་བྱང་ཕྱོགས་ཁུལ་ད་དཀའ་ངལ་ཆེན་པོ་ཡོད་མ་རེད། ད་མང་ཆེ་བ་ཅིག་སྔས་མ་ནས་ས་ཆ་བདག་དབང་ཡོད་བསྡད་པ་དེ་འདྲས་རེད། ཡིན་ནའི་ཤིམ་ལ་ཁུལ་སོགས་འདྲ་བ་དེ་འདྲས་ཡིན་ན། ད་ལྟ་སངས་རྒྱས་ཆོས་གླིང་ཟེར་ཡ་དེ་ཚོ་ལ་ད་འབོག་ལ་ཞེ་པོ་ལེན་གྱི་ཡོད་རེད། འབུམ་49་ད་དེང་སང་ཀོ་རོར་2་ཆགས་དེ། མི་ཚང་23་ཙམ་མ་གཏོགས་ཡོད་མ་རེད། ཧི་མ་ཅལ་གྱི་རྦད་དེ་ས་ཁྲལ་དེ་ཆེན་པོ་ཞེ་པོ་ཅིག་སར་ཀལ་རེཊ་དེ་ཡར་འཕར་གྱི་འཕར་གྱི། ཨ་ནི་ཁང་གླ་དེ་ཡར་སྤར་གྱི་སྤར་གྱི། ད་དེ་ཚོ་ཕྲན་ང་ཚོ་ཆག་ཡང་རག་ཡ་དེ་ཚོ་ཐབས་ཤེས་བྱེད་སྡོད་ཀྱི་ཡོད། རང་བཙན་ཀེམ་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་། དཱ་བ་ཝེ་ལི་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་། ལ་དྭགས་མོ་ཧ་ལ་ཟེར་ཡ་དེ་འདྲས། ཤིམ་ལ་རང་ལ་རེད་ད། ཤིམ་ལ་རང་ལ། དེ་ཚོ་དཀའ་ངལ་ཆེན་པོ་རེད་ཤག་སྔས་མ་ཡིན་ན་ས་ཕག་ཁང་པ་བླངས་ཆོག་གི་མི་འདུག་ད་ད་རིང་འགྲོ་དུས་ཙམ་པ་ཏོག་ཙམ་དྲག་ཕྱིན་ཤག་ས་ཕག་འདྲ་བོ་ཅིག་ད་བླངས་ཆོག་གི་འདུག་ཤིང་དང་དེ་ཚོ་བྱས་ནས་ད་ལྟ་གི་ས་ཆ་གི་བདག་དབང་ཡོད་མ་རེད། ཡིན་ནའི་ཁྲིམས་ཁང་ལ་གཏུགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྲིམས་ཁང་གིས་འདི་ས་ཆ་ཚབ་ཅིག་མ་སྤྲད་བར་དུ་ཅིག་གི་དེ་ནས་བཏོན་ཆོག་གི་མ་རེད་ཟེར་ནས་ད་ལྟ་འདུག་བྱས་ནས་བསྡད་ཡོད་རེད། ཨ་ནི་ཀུ་ལུ་ཁུལ་ལ་ཡིན་པ་ཡིན་ནའི་འདི་འདྲས་རེད། སྔས་མ་ནས་ལམ་བཟོ་ལ་རྒྱུག་ཨ་ནི་གཞིས་ཆགས་ལ་མར་བགོ་བཤའ་སྤོས་ལབ་དུས་ཙམ་པ་མ་སྤོས་པ་བྱས། ཨ་ནི་ཡ་གི་རང་བསྡད་བྱས། ད་ད་ལྟ་ས་ཆ་འདི་ཚོ་ཕར་ཚུར་བྱེད་ག་འགྲོ་དུས་ཙམ་པ་ད་ཤིང་ནགས་ལས་ཁུངས་འོག་ལ་ཚུད་བསྡད་པ། ཕོ་རེསི་ལེནཌ་ཆགས་ནས་ཡང་ཕོ་རེསི་ལེནཌ་ཆགས་ནས་ས་དབུས་ཀྱི་གི་རིན་ཊི་རི་བུ་ནལ་བར་དུ་འགྲོ་དགོས་རེད། ད་འདི་ཚོ་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་འདི་ཚོ་ཡིན་ནའི་དཀའ་ངལ་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་གནས་སྟངས་རེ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 ་ཚང་མ་ལོག་ཞིབ་འཇུག་བྱས། ཆ་ཚང་གཅིག་ཡིག་ཆ་ཡོད་པ་བྱས་ནས་མངའ་སྡེ་གཞུང་ལ་ཞུ་དགོས་ཡ་འདི་ཚོ་ཞུ་བསྡད་ཀྱི་ཡོད་རེད། དཔེར་ན་ས་སྟོང་གཞིས་ཆགས་འདྲ་བོ་བྱས་ན། ས་ཆ་ཉོ་ཡ་གི་ཆོག་མཆན་ཡོད་མ་རེད། ས་ཆ་ཞིག་ཉོས་བཞག་ཡོད། ད་དེ་མིང་བསྒྱུར་ཐུབ་ཀྱི་ཡོད་མ་རེད། ད་དེ་བྱས་པ་ལ་ཨ་ལས་ནང་སྲིད་ལས་118་དེ་དགོས་འདུག་118་དེ་མེད་ན་ས་ཆ་བདག་པོ་རྒྱག་ཡ་ཡོད་མ་རེད་བ། ཉོ་ཆོག་གི་ཡོད་མ་རེད་བ། ཨ་ལས་དང་པོ་ནང་སྲིད་ཀྱི་118་དེ་འགྲིག་ན་ང་ཚོ་ས་སྟོང་དེ་དཀའ་ངལ་མཉམ་དུ་སེལ་ཐུབ་ཡ་གི་རེ་བ་འདྲ་བོ་དེ་རེ་ཞུ་གི་ཡོད་རེད། ད་དེ་འདྲའི་གི་ས་ཆ་རེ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 ་དཀའ་ངལ་ད་དཔེ་མང་པོ་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་ཚོ་ལ་ཡང་སྤྱི་བཏང་གི་ས་ཐོ་ལག་འཛིན་འགྲིག་བསྡད་ཡོད་རེད། ཡིན་ནའི་ཡང་ཞིང་པ་དང་དེ་འདྲ་བྱེད་སྟོན་མཁན་འདྲ་བོ་དེ་འདྲ་བྱུང་ན་འདི་གུན་གསབ་རག་ཡ་གཞུང་ནས་གུན་གསབ་རག་ཡ་ཚོ་དཀའ་ངལ་འཕྲད་ཀྱི་འདུག་ག་ཟེར་ན་དེང་སང་ཚང་མ་ལོག་ཨོན་ལའིན་ཆགས་བསྡད་ཡོད་རེད་བ། དྲ་རྒྱ་བརྒྱུད་ནས་ཆགས་ཚོད། ཨ་ནི་ཞིང་བདག་དེ་སོ་སོའི་མིང་སྒང་ལ་མེད་པ་བྱས། ཞིང་ཁ་བདག་པོ་དེ་མངའ་སྡེ་གཞུང་ལ་དུས་ཨ་ནི་མངའ་སྡེ་གཞུང་ལ་ག་རེ་བྱས་ནས་གུན་གསབ་སྤྲད་དགོས་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་ཚོ་ད་ད་ལྟ་ལྷོ་སྤྱི་ལ་མངགས་བཞག་ཡོད། མ་གིའི་ས་གནས་འགོ་འཛིན་དེ་གའི་ཚང་མ་མངགས་བྱས། ད་ང་ཚོ་ཐབས་ཤེས་འདྲ་བོ་ག་རེ་སྟོན་ཡ་འདུག་ཁོ་མངའ་སྡེ་གཅིག་ནང་ལ་རེད་བ། དེ་ཡིན་ཙམ་པ་འདུག་བྱས་ནས་ཚང་མ་ཅིག་ལྟ་བསྡད་ཡོད་རེད་བྱས་ནས། འདི་ཞུ་ཡ་ཡིན། ཨ་ནི་གཞིས་ཆགས་ཚང་མ་ལོག་ལབ་ཀྱི་ཡོད། ས་ཆའི་ཡིག་ཆ་ཚང་མ་ནང་སྲིད་ལས་ཁུངས་ལ་རེ་རེ་རེ་བཞག་དགོས་ཡོད། ཁོ་རང་ཚོ་མ་གིར་ཡང་མེ་ཚིག་སུ་ལབ་ཡ་འདྲ་བོ་དེ་ནི་དང་། རུལ་ཤག་ལབ་ཡ་འདྲ་བོ་དང་དེ་འདྲས་ལབ་པ་ཡིན་ན་གཞན་པ་ཅིག་ལ་ལྟ་ས་ཡོད་རེད་བ། དེང་སང་ང་ཚོ་ཉར་ཚགས་བྱེད་ཡ་ཚང་མ་ཌི་ཇི་ཊའི་ཛི་བྱས་ནས་གྲངས་འཛིན་སྒང་ལ་ཉར་ཡ་ཡོད་རེད། དེ་ནང་སྲིད་ལས་ཁུངས་ཆ་ཚང་ཅིག་ཉར་ཡ་དང་དེ་གའི་ཚང་མ་ལོག་ཅིག་བྱས་བསྡད་ཀྱི་ཡོད། ཨ་ནི། མིང་བསྒྱུར་བྱེད་ཡ་དཀའ་ངལ་དང་ད་དེ་ཚོ་ཁོ་ས་ཆ་རེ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 ་ལ་ངོ་བོ་མི་འདྲ་མི་འདྲ་མི་འདྲ་ཡོད་རེད། དཀའ་ངལ་མི་འདྲ་མི་འདྲ་མི་འདྲ་ཡོད་དུས་ཚང་མ་དེ་ཚོ་ཚང་མ་ལ་ང་ཚོ་ཁོ་དེ་གཞི་བཟུང་ལྟ་བསྡད་ཀྱི་ཡོད་ཞེས་ནས་ཞུ་ཡ་ཡིན། ད་རིང་གོ་སྐབས་འདི་ཟིན་བྱས་ཞུ་ཡ་དེ། དཔེར་ན་བྱང་ཨ་རིའི་སྤྱི་འཐུས་ཡིན་ན་ང་ཚོ་འདི་འདྲ་ཅིག་མི་མང་དང་མཇལ་འཕྲད་ཀྱི་འདི་འདྲའི་ཁྱོན་ནས་གོ་སྐབས་བྱུང་མ་སོང་ད་ལྟ་བར་དུ། དེ་ཟེར་དུས་ད་ང་ཚོ་ཊོ་རོན་ཊོ་ལ་ཡིན་ན་ས་གནས་ད་ཕྱེད་ཀ་ཆགས་ཀྱི་ཡོད་དུས། མ་འོངས་པ་ད་2026་ལ་འོས་བསྡུ་སྐབས་དུ་ཡིན་པ་ནས་ཨ་ནི་ང་ཚོ་ཁེ་ན་ཌ་རང་ནས་ཅིག་སྤྱི་འཐུས་བཞེངས་ཐུབ་ཡས་ཀྱི་ཅིག་འདི་ཅིག་ག་སོ་གྲོས་ཆོད་དུ་མ་སོང་འདི་འདྲས་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་འདུའི་སྐབས་དུ་འདི་འདྲས་ཅིག་གི་ཁྱེད་ཅག་གྲོས་ཆོད་ཅིག་ཡོང་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་འདོད་བྱུང་། ག་ཚོད་འདི་འདྲས་ཀྱི་དེ་ཅིག་མི་མང་དང་བར་དུ་ཅིག་བསམ་ཚུལ་ཡོད་པ་ནས་འདི་འདྲས་ཁྱོན་ནས་སླེབས་མ་ཐུབ་ཡ་ཨ་ནི། དཔེར་ན་ཨ་རི། བྱང་ཨ་རིའི་སྤྱི་འཐུས་གཉིས་དེ་ཨ་རི་ནས་ཡིན་ཚུལ་ཁེ་ན་ཌ་ལ་ད་ཁྱོན་ནས་ཅིག་གོ་སྐབས་ཅིག་བརླག་པའི་བཟོ་འདྲ་ཆགས་ཀྱི་འདུག་ད་མི་མང་ཆ་ནས་མང་པོ་ཡོད་རེད་དེ་ཡིན་ནའི་ད་དེ་སྔ་ད་ལྟ་ཨ་རི་དང་ཁེ་ན་ཌ་གི་ད་དེ་གཞུང་ཁོ་རང་ངོས་ནས་ཀྱི་ད་སྲིད་ཇུས་དང་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་གི་མེད་དུས་རྗེས་མ་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་ཁེ་ན་ཌ་མི་མང་གི་དེ་མཚོན་ཐུབ་ཀྱི་ཡོད་ན་མེད་ན་བསམ་ཡས་ཀྱི་དེ་འདྲས་ཀྱི་དེ་འདྲས་ཞིག་སླེབས་ཀྱི་འདུག་དེ་ཟེར་དུས་ད་2026་གི་འདི་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཡས་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་འདུའི་བརྒྱུད་འདི་འདྲས་ཞིག་གནང་རོགས་གནང་། ད་ད་ལྟའི་དུས་ཚོད་འདི་ཁག་པོ་བྱས་མི་ཡོང་བསམ་གྱི་འདུག་ད་ལྟའི་སྐབས་འདི་ལ། ད་གྲོས་ཚོགས་རྗེས་མ་འདི་སྤྱི་ཟླ་9་པ་ནང་ཚོགས་ཀྱི་ཡོད། སྤྱི་ཟླ་9་པའི་གི་ད་ཚེས་1་ཟིན་ནའི་རེད། ནམ་རྒྱུན་ཡིན་ན་ཕྱི་ཟླ་8་པའི་ཚེས་1་རེད། འོས་བསྡུ་འགན་འཛིན་ལས་འཕར་གཉིས་དེ་བསྐོ་དགོས་ཀྱི་ཡོད། Next election དེ་འོས་བསྡུ་གི་ཆེད་དུ། འོས་བསྡུ་གི་ལས་རིམ་འགོ་བཙུགས་ཚར་བའི་རྗེས་ལ་ཡང་ས་མིག་སྤར་ལས་དེ་ཁག་པོ་རེད་བ། ད་མ་འོངས་པ་ལ་ཡང་འདི་སྒང་ལ་ཤུགས་ཤིག་རྒྱག་གི་ཡིན་པ་ཡིན་ན། ཨ་ནི་ཡང་ཁོ་བཅའ་ཁྲིམས་བསྐྱར་བཅོས་དང་དེ་ཚོའི་ལམ་ཁ་སྒང་ནས་འགྲོ་དགོས་སྐོར་དེ་གྲོས་ཚོགས་ཀྱི་ལས་འགན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་སྤྱི་འཐུས་45་ཡོད་རེད། མི་འབོར་ལ་དཔག་པའི་བྱེད་ཀྱི་ཡིན་པ་ཡིན་ན་ནི་བརྒྱ་ཆ་40་ཅིག་ཕྱི་ལོགས་སླེབས་བསྡད་ཡོད་རེད། བརྒྱ་ཆ་60་ཅིག་རྒྱ་གར་དང་བལ་ཡུལ་ལ་ཡོད་པའི་དབང་དུ་བཏང་བ་ཡིན་ན། ཨ་ནི་སྤྱི་འཐུས་45་ནང་ལོགས་ནས་25་ཅིག་རྒྱ་གར་དང་བལ་ཡུལ་ནས་ཡོང་དགོས་ཡ་དང་20་ཅིག་ ཕྱི་རྒྱལ་ནས་ཡོང་དགོས་ཡ་བཟོ་འདྲ་རེད་འདུག་མི་འབོར་གྲངས་ཀ་ལ་བལྟས་པ་ཡིན་ན། ང་ཚོ་ལ་འོས་ཤོག་བླུག་ཡ་དེ་ཐོབ་ཐང་རྒྱ་གར་དང་འདྲ་འདྲ་དགོས་འདུག་རེད་བ་ཡ། ང་ཚོ་ཆོལ་ཁ་ཁག་དང་ག་རེ་ན་ང་ཚོ་བླུག་ཡ་དེ་འདྲ་འདྲ་དགོས་འདུག་རེད་བ། དེ་ངའི་རེ་འདུན་ཅིག་ཡིན། ག་ཟེར་ན། མི་ག་ཕྱེད་ཀ་ལྷག་བསྡད་རེད། དེ་ལ་ང་ཚོ་འདྲ་འདྲ་འོས་ཤོག་བླུག་ཡ་མེད་ན་ད་ལྟ་ཡ། མདོ་སྨད་སྤྱི་འཐུས་དེ་དེ་བ་ལ་ང་ཚོ་ལ་དེ་ཕེབས་མཁན་མི་འདུག་དེ། མཇལ་ཁ་ཁོ་རང་མི་འདུག་རེད་བ། ཨ་ནི་འདི་ང་ཚོ་ཕན་ཐོགས་མཐོང་མི་འདུག་རེད་བ། འདི་ང་ཚོ་གལ་ཆེན་པོ་ཐུག་འདུག་ང་ཚོ་ཐོབ་ཐང་འདྲ་འདྲ་དགོས་འདུག་འདི། ཆོལ་ཁ་ཁག་བླུག་ཡ་དེ་འདྲ་འདྲ་འདི་ངའི་རེ་འདུན་ཅིག་ཡིན། གཞན་པ་ང་དམིགས་བསལ་གང་ཞུ་ཡ་མེད། ཐུགས་རྗེ་གནང་། ད་འདིའི་སྐོར་ལ་ངས་སྔས་མ་ནས་མང་པོ་བཤད་ཚར་ཡིན། མི་གཅིག་ལ་འོས་གཉིས་ཟེར་ཡ་དེ་མི་གཅིག་ལ་འོས་གཉིས་མ་རེད་ད། ཨོ་སི་ཀྲེ་ལི་ཡ་དང་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་ཨོ་སི་ཀྲེ་ལི་ཡ་ཨེ་ཤེ་ཡ་ནང་ལོགས་ལ་སྤྱི་འཐུས་གཅིག་མ་གཏོགས་གདམ་ཡ་ཐོབ་ཐང་ཡོད་མ་རེད། དེ་མི་གཅིག་ལ་འོས་གཅིག་རེད། བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ། ཡོ་རོབ་དང་ཨ་ཧྥི་རི་ཀ། འདི་ཚོའི་ནང་ལ་མི་གཅིག་ལ་འོས་གཉིས་རེད། ག་ཚོད་མི་གཅིག་འོས་གཉིས་གཉིས་མ་འཕེན་ཡོད་མ་རེད། སྤྱི་འཐུས་གཉིས་གཉིས་མ་གདམ་ཡ་ཡོད་མ་རེད་བ། ད་རྒྱ་གར་ནང་ལ་ཡོད་དེ་ང་ཚོ་སྐྱ་བོ་འདི་ག་དེ་ལ་མི་གཅིག་ལ་འོས་10་རེད། གྲྭ་བཙུན་སྔགས་གསུམ་ལ་མི་གཅིག་ལ་འོས་12་རེད། བྱས་ཙང་མི་གཅིག་ལ་འོས་གཅིག་གཉིས་10། 12་རེད་མ་གཏོགས་གཅིག་གིས་ཁ་ཤས་ཀྱིས་དགེ་འདུན་པ་ལ་འོས་གཉིས་འཕེན་ཡ་འདུག་ཟེར་འདི་མ་རེད། འདི་ཏག་ཏག་མ་རེད། འགྲེལ་བཤད་རྒྱབ་སྟངས་དེ། རེད་བ། ཨ་ནི་འོས་གཅིག་ནས་12་བར་ལ་ཁྱད་པར་བརྩིས་ན་བརྒྱ་ཆ་1000་གི་ཁྱད་པར་འགྲོ་གི་ཡོད་རེད། སོ་སོ་གི་འགོ་ཁྲིད་གདམ་ཡག་གི་ནུས་པ་དེ། ད་འདི་ང་ཚོ་དམངས་གཙོ་ཚད་ལྡན་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཟེར་ཡ་དེ་སྐད་ཆ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱ་ཆེ་ས་ནས་སྤྱི་འཐུས་རྣམ་པ་ཚོ་གིས་སོ་སོའི་གི་ཆོལ་ཁ་དང་ཆོས་བརྒྱུད་དང་འདི་གཅིག་པོ་སྲུང་སྐྱོབ་བྱེད་ཡ་མ་ཡིན་པ་བྱས་ནས་རྒྱ་ཆེ་ས་ནས་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་དེ་ཁ་ཕྱོགས་ག་འདྲས་ཅིག་སྒང་ལ་འགྲོ་དགོས་ཀྱི་འདུག་མང་གཙོ་ཚད་ལྡན་ག་འདྲས་ཅིག་སྒང་ལ་འགྲོ་དགོས་ཀྱི་འདུག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ལ་ཆེ་མཐོང་ཡོད་པ། གྲོས་ཚོགས་ཀྱི་ཁྲིམས་མཐུན་ཆགས་པ་ནུས་པ་ལྡན་པ་ཅིག་ཡོང་གི་རེད་བ། སྒྲིག་འཛུགས་ཀྱི་དེ་ནང་བཞིན་ཅིག་ཡོང་གི་རེད་བ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཁྱོན་ཡོངས་ནས་དེ་བྱུང་། འདུག་ཟེར་ན་སྣང་མེད་བྱས། མི་མང་གི་རེ་བ་བཏོན་བཞག་པ་ཚོ་སྣང་མེད་སྣང་མེད་འདྲ་བོ་བྱས་བསྡད་ཀྱི་ཡིན་ན་གཞུང་མང་མི་མང་གི་ཡིད་ཆེས་བརླག་ན་བོད་མིའི་སྒྲིག་འཛུགས་ལ་མཐོང་མེད་སྐྱོ་ཆགས་འགྲོ་གི་རེད་བ། ཨ་ནི་རེ་ལི་ཝེན་སི་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་བ། ལེ་ཇི་ཊི་མེ་སི་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་བ། དེ་ཚོ་ད་ལམ་སང་ད་ལྟའི་སྤྱི་འཐུས་ཚོ་མགོ་ལ་འཛུལ་ས་མ་རེད། ངས་འདུག་བལྟས་བསྡད་དུས། ད་ལྟ་འཛུལ་ས་མ་རེད། ཡིན་ནའི་རིམ་པས་རིམ་པས་ད་ཁོ་མི་མང་ཚོགས་ནས་བསམ་ཚུལ་སྟོན་གི་སྟོན་གི་བྱས། ཨ་ནི་སྤྱི་འཐུས་ནས་བསམ་བློ་བཏང་ན་ཚོགས་ཆུང་བཙུགས་བྱས། ཉམས་ཞིབ་བྱས། མི་འབོར་ག་འདྲས་ཆགས་ཀྱི་འདུག་ཚང་མ་བྱས་ནས་ཨ་ནི་ཡར་རྒྱབ་གཉེར་བྱས་ནས་གྲོས་ཚོགས་ནང་སླེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་ད་སྐབས་འདིའི་ནང་ལོགས་ལ་ཁག་པོ་ཆགས་སོང་བསམ། དུས་ཚོད་ཀྱི་ཆ་ནས། ཁ་སང་འོས་བསྡུ་ཟིན་རན་གྱི་རེད། འོས་བསྡུ་འགན་འཛིན་ལས་འཕར་གཉིས་ཀྱིས་བསྐོ་བའི་ཉིན་མོ་ནས་བྱས་ནས་ཨ་ནི་འོས་བསྡུ་གི་ལས་རིམ་འགོ་བཙུགས་པ་ལ་ངོས་འཛིན་བྱེད་དགོས་ཀྱི་རེད། ཨ་ནི་དེའི་རྗེས་ལ་ཡ་རྐུབ་བཀྱག་སྤར་ཡ་དང་དེ་ཚོ་ཡོང་མ་ཡོང་དེ་ཐེ་ཚོམ་རེད་བསམ་གི། ད་འདི་འདྲས་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་བྱང་ཨ་རིའི་སྤྱི་འཐུས་དཔེར་ན་གསུམ་འདྲ་བོ་བཟོ་ཐུབ་པ་ཡིན་ན་ཁེ་ན་ཌ་གཅིག་དང་ཨ་རི་གཉིས་འདྲ་བོ་དེ་འདྲས། སྔས་མ་ང་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་དེ་འདྲས་འབད་བརྩོན་བྱས་པ་རེད། ང་ཚོའི་བྱང་ཨ་རི་ལ་གསུམ། སྔས་མ་ཡོ་རོབ་ལ་མང་ང་ཡོད་རེད། བྱང་ཨ་རི་ལ་བོད་པ་ཞེ་དྲག་ཡོད་མ་རེད། 1991 92བར་དུ་བྱང་ཨ་མི་རི་ཀའི་ཁྱོན་བསྡོམས་ནས་ཨ་རི་དང་ཁེ་ན་ཌ་གཉིས་ཀ་བསྡོམས་ནས་བོད་པ་500་ཙམ་མ་གཏོགས་ཡོད་མ་རེད། ད་དེང་སང་2000 3000ཆགས་བསྡད་ཡོད་རེད་བ། ཡོ་རོབ་ནང་ལོགས་ལས། མི་ཡོ་རོབ་དང་ཨ་མི་རི་ཀ་བརྩིས་ན་ཡོ་རོབ་ནང་ཉུང་ང་ཆགས་བསྡད་ཡོད་རེད། ཡིན་ནའི་སིཊ་གྲངས་ཀ་གཅིག་པ་རེད་བ། ད་འདི་ད་རྒྱུ་མཚན་སྣ་ཚོགས་བཤད་ཡ་ཡོད་རེད། ཨ་ནི་མ་འོངས་པ་ཐབས་ལམ་སྟོན་ཐུབ་པ་ཡིན་ན། གཙོ་བོ་ཤུགས་རྒྱག་ཡ་འདི་ཚོ་སྤྱི་འཐུས་ཚོ་བརྒྱུད་ནས་ཤུགས་རྒྱབ་དགོས་ཀྱི་རེད། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་ཅིག་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ངས་དྲི་བ་ཡིན། དེ་ད་ལྟའི་དུས་ཚོད་ལ་ཡང་ད་ངས་མཚམས་མཚམས་བསྙད་བཀོད་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡང་བྷི་རེན་སར་ཇི་རི་བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན། ཨ་ནི་རྒྱ་ནག་འགོ་ཁྲིད་ཚོ་རེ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 ་ཁྲིད་ཡོང་བྱས་བྷི་རེན་སར་ཇི་རི་བྱས། ཨ་ནི་ཀླད་པའི་ནང་ལོགས་ལ་ཀོ་མོན་སེན་སི་བླུགས་བྱས་ཨ་ནི་ཕར་བཏང་ན་ལབ་ནས་ལབ་ཀྱི་ཡོད། ད་ཡིན་ནའི་ཁོ་དངོས་གནས་ཀྱི་བསམ་ཡོད་ཅིག་ཡིན་ན། བོད་རྒྱའི་དཀའ་རྙོག་སེལ་ཡ་དེ་ད་ལས་སླ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། དབུ་མའི་ལམ་གྱི་དེ་གཞི་བཞག་ནས་འགྲོ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ལས་སླ་པོ་རེད་དེ། ཡིན་ནའི་འདི་བསམ་ཤེས་དེ་ཡོང་གི་མི་འདུག་བ། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་བཤད་ཡོང་དུས་ཙམ་པ། རྒྱ་ནག་ག་དུས་ནས་ང་ཚོ་གཅིག་པ་བརྩི་གི་མི་འདུག་ལབ་ཀྱི་རེད། ཡིན་ནའི་རྒྱ་ནག་ཁོ་རང་ཚོ་དང་ཁྱིམ་མཚེས་རྒྱལ་ཁབ་ཚོ་འབྲེལ་བ་བྱེད་དུས་ཙམ་པ་ལ་ཁྱིམ་མཚེས་རྒྱལ་ཁབ་ཚོ་གཅིག་པ་བརྩི་གི་མ་རེད། ང་ཚོ་བོད་པ་དང་དེ་བས་ཀྱང་གཅིག་པ་བརྩི་གི་མ་རེད་བ་ཁོ་ཚོས། འོ་འདི་འདྲས་ཀྱི་གནས་སྟངས་ཡིན་དུས་ད་ལྟའི་གི་གནས་བབ་ལ། རྒྱ་ནག་གི་ད་ལྟ་ཨུ་ཚུགས་ག་རེ་རྒྱག་བསྡད་ཀྱི་ཡོད་རེད་ཟེར་ན། སྐུ་མདུན་ཕར་ཆིབས་བསྒྱུར་གནང་ན་གཏན་སྡོད་ཕར་བོད་ལ་བཞུགས་དགོས་ཡོད་ཟེར་བ་རེད། འདི་སྐུ་མདུན་གྱི་ཡོང་གི་མ་རེད་གསུང་གི་རེད། དེ་བྱས་ཙང་སྐུ་མདུན་གྱི་ཡོང་གི་མ་རེད་ཟེར་ནས་ཐད་ཀར་མ་གསུངས། ང་བོད་ལ་འགྲོ་ཡའི་གོ་སྐབས་བྱུང་ན་འགྲོ་གི་ཡིན། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ཞེས་གསུང་གི་ཡོད་རེད། ག་རེ་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་རང་དབང་མེད་པ་ཞེས་སྔས་མ་སྐུ་མདུན་བཀའ་སློབ་གནང་ཡ་འདི་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྟངས་འོག་ལ་ཡ། ཁག་པོ་མེད་འགྲོ། ཡིན་ནའི་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། དུས་ཚོད་ག་འདྲ་ཞིག་ལ་ག་རེ་ཆགས་འགྲོ་ཡོད། གོ་སྐབས་ག་འདྲ་ཞིག་ཡོང་འགྲོ་ཡོད་དེ་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། ཡིན་ནའི་ངས་ད་རིང་མཐའ་གཅིག་ཏུ་འདི་ཡོང་གི་རེད་དང་ཡོང་གི་མ་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད། དང་པོ་ཨ་ལས་ཕར་རྒྱ་ནག་ལ་སྙོབ་ཡ་འབད་བརྩོན་དེ་བྱེད་དགོས་པ་རེད། ད་དཔལ་འབྱོར་ཐོག་ནས་ད་ལྟ་USAID ད་ལྟ་སྲིད་སྐྱོང་གི་ད་ལྟ་གནང་ཡ་བྱས་ན་ཐུགས་ཁྲལ་ཞེ་དྲག་མེད་སོང་། འདི་གཏམ་བཟང་རེད་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡིན་ནའི་USAID འདི་ད་རེ་བ་བྱེད་མི་དགོས་པའི་ཐོག་ནས་ང་རང་ཚོ་ད་རྒྱ་གར་བལ་ཡུལ་སྤུན་ད་ཕྱི་རྒྱལ་ཁག་ལ་བོད་པ་ཞེ་པོ་ཅིག་ཕར་སླེབས་ཚར་ཡོད་དུས། བོད་མི་གཅིག་གིས་ཉི་མ་ཟླ་བ་གཅིག་ལ་སྒོར་མོ་1་སྤྲད་པ་ཡིན་ནའི་བོད་གཞུང་གི་དཔལ་འབྱོར་གྱི་བ་ཇེཊ་ལ་ཕན་གྱི་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་རེ་བ་བྱེད་ཀྱི་ཡོད། ཨ་ནི་ཨ་རིའི་རོགས་དངུལ་དང་ད་ལྟ་ཆད་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་པ་རེ་རེ་ཌོ་ལར་1་1་ཟེར་ཡ་ཚོ་ད་ཞལ་ནས་གསུང་མཁན་དཔེ་མང་པོ་འདུག་ད་སོ་སོ་རང་གིས་བྱས་ད། སུ་གཅིག་ལ་གལ་ལབ་དགོས་ཀྱི་ཡོད་མ་རེད། སྒྲིག་གཞི་འགྱུར་བ་བཏང་དགོས་ཀྱི་ཡོད་མ་རེད། ལོ་རྟག་པར་རེ་བཞིན་སོ་སོས་ལས་ཀ་བྱེད་ཀྱི་ཡོད་ན་ཨ་རིའི་ཌོ་ལར་46་སྒང་ལ་50་ཐམ་པ་99་རེད། འདིའི་སྒང་ལ་ག་ཚོད་འཕུར་ཐུབ་ཀྱི་ཡོད་ནའི་ཕམ་འབུལ་ཟེར་ནས་ཕུལ་ས་ཡོད་རེད་ལམ་ཁ། རེད་བ། ཨ་ནི་ཁ་ཤས་སྙིང་རྗེ་ཁ་ཆེ་ངས་ངག་དབང་སངས་སྒྲོལ་ལགས་དཔེ་བཞག་པ་ཡིན། ད་ལྟ་གཞན་པ་ཚོས་སྐད་ཆ་དྲིས་ཀྱི་འདུག་ག་འདྲས་བྱེད་དགོས་རེད་ཟེར། དེ་དོན་གཅོད་ལས་ཁུངས་བརྒྱུད་ནས་མར་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་གི་དང་བླངས་དཔྱ་དངུལ་བསྡུ་གི་ཡོད་རེད། འདི་སྒང་ལ་ཡ་ནམ་རྒྱུན་99་ཕུལ་གི་ཡོད་ན་199་ཕུལ། ང་100་ཕམ་འབུལ་ཡིན་ཟེར་ལབ་ནས། རེད་བ། ད་མིང་དགོས་ཀྱི་ཡོད་ན་ང་ཕུལ་གི་ཡོད་ད་ལབ་ནས་ཌོ་ལར་100་ཐམ་པ་མིང་ཕུལ་གི་ཡོད་ད་ལབ་ནས་འདི་དགོས་ཀྱི་ཡོད་ན་ནི་གནས་ཚུལ་ཁག་ཁག་རེད། དེ་མ་གཏོགས་ཅིག་གིས་ཕུལ་མཁན་ཅིག་གིས་གཉོམ་ཆུང་ཆུང་བྱས་ནས་ཕུལ་བཞག་ན་འགྲིག་གི་རེད། སླེབས་ས་ཅིག་ལ་ཡ་ག་སླེབས་འགྲོ་གི་རེད་བ། འདུག་སེ་རེད། ད་ལྟ་ངས་རེ་བ་གཅིག་འདི་ཞུ་འདོད། ད་གིན་ང་ཚོ་དེ་ཁྱུག་ཙམ་བཀའ་མོལ་བྱུང་བ་རེད། སྔས་མ་དོན་གཅོད་མཉམ་དུ་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། ང་ཚོ་དེ་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཁེ་ན་ཌ་གཅིག་པུ་ལ་ལྔ་ཙམ་ཅིག་བརྩི་དགོས་རེད་བ། ད་སྦེལ་ཀོབ་བརྩིས་ན་དྲུག་ཆགས་འགྲོ། དེ་ཝིག་ཊོ་རི་ཡ་ཟུར་དུ་བརྩིས་ན་བདུན་ཆགས་འགྲོ་གི་རེད། མ་གི་ཨ་མི་རི་ཀ་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་29་ཙམ་ཡོད་རེད། དེ་གས་ཚང་མ་ལོག་གི་ལོ་རྟག་པར་རེ་བཞིན་དངུལ་ཏོག་ཙམ་ཏོག་ཙམ་ཅིག་ཡ་དོན་གཅོད་ལས་ཁུངས་ལ་ཅིག་ཕུལ་ཐུབ་ན། དོན་གཅོད་ཀྱི་ལས་ཁུངས་ཀྱི་འོག་ལ་ཌི་ཝེ་ལོབ་མེན་ཊི་ཨོ་ཕི་སར་ཅིག་བསྐོས་ཐུབ་ན། ཨ་རིའི་ཌོ་ལར་ཁྲི་ལྔ་དྲུག་ཅིག་གླ་ཆ་ཞིག་སྤྲད་ནས། ཨ་ནི་ཁོ་རང་གིས་སློབ་གྲྭ་ལ་རོགས་དངུལ་ག་ནས་འཚོལ་དགོས་ཀྱི་འདུག་བྱང་ཨ་མི་རི་ཀ་རང་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་ཁོས་ཀྱི་ཐབས་ཤེས་བྱེད་ཐུབ་ན། སོ་སོའི་གླ་ཆ་ལས་མང་ང་ཅིག་ཁོས་ཐབས་ཤེས་བྱེད་ཐུབ་ཀྱི་རེད་བ། མི་གཅིག་ཆེད་མངགས་བཙུགས་ནས་བཞག་པ་ཡིན་ན། ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ཡ་ཁོ་ཚོ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ཚོ་དངུལ་ག་བ་ནས་ཐབས་ཤེས་བྱེད་དགོས། ཀོར་པོ་རེ་ཊི་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་སི་ཊི་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་མང་པོ་ཞིག་བྱས་བྱས་ལས་བྱེད་འཇོན་ཐག་ཆོད་ཡོད་རེད། དཔེར་ན་ཁོ་རང་འདྲ་བོ་བྱས་ན་ང་ཚོ་གླ་ཐུབ་པ་ཡིན་ན། ཁོས་ཀྱི་ཁོ་རང་གླ་ཆ་ལས་ལྡབ་ཁ་ཤས་ཅིག་ཁོས་ཐབས་ཤེས་བྱེད་ཐུབ་ཀྱི་རེད། འདི་འདྲའི་འདྲ་བོ་བྱེད་ཐུབ་ན་ཡག་པོ་འདུག་བ་ཞེས་ནས་ལབ་ཀྱི་ཡོད། རེད་བ། ཡིན་ནའི་བོད་མིའི་སྒྲིག་འཛུགས་ནས་མར་བཏང་མ་དགོས་པ་བྱས། ཁྱེད་རང་ཚོ་དངུལ་བསགས་གླ་ཆ་སྤྲད་ཐུབ་པ་བྱས་དོན་གཅོད་ལས་ཁུངས་འོག་ལ་བཞག་ན། རྡ་རམ་ས་ལ་ནས་བཏང་ཡོང་ན་ནི། ཨ་མི་རི་ཀ་ལ་རྒྱུས་ཁོ་རང་མེད་མཁན་ཅིག་བཏང་ཡོང་ན། ཨ་ནི་ལས་ཀ་གཞི་ནས་སྦྱང་བསྡད་དགོས་རེད་བ། འབྲེལ་བ་གཞི་ནས་བཟོ་བསྡད་དགོས་རེད་བ། ཨ་ནི་ཡང་ལོ་ཁ་ཤས་ཚང་སོང་ན་ཡང་ཕར་གནས་སྤོས་བཏང་དགོས་རེད་བ། ཡང་མི་གསར་པ་ཞིག་བཏང་བསྡད་དགོས་རེད་བ། འོ་འདི་ལས་ཨ་རིའི་དོན་གཅོད་རང་ནས་ཁྱེད་རང་ཚོ་གི་ཐབས་ཤེས་བྱེད་ཐུབ་ན། ཨ་རིའི་དོན་གཅོད་རང་ལ་ཡང་རང་ཁུངས་ལས་བྱེད་བཙུགས་ཆོག་གི་རེད་བ། འོ་འདུག་ཕྱིན་ད། འདི་འདྲའི་བསམ་ཚུལ་མང་པོ་འདུག་ད་འདི་ལས་ཁོ་ཁ་ནས་བཤད་པ་ལས་སོ་སོས་བྱས་བཞག་ཞུ། ཁུར་འདུག་ཁུར་འདུག་ཨ་ནི་འདི་ཕན་ཐོགས་ཡོད་རེད། འཛམ་བུ་གླིང་གི་གྲོས་ཚོགས་ཚང་མའི་ནང་ལ་ཡ། ད་ང་ཊོ་རོན་ཊོ་སླེབས་ནས་ལོ་20་རྩ་གྲངས་འགྲོ་གི་ཡོད། ད་དེ་སྐབས་དེའི་སྐབས་དུས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མི་རབས་ཚང་མ་རྫོགས་འགྲོ་གི་འདུག་ད་ད་ལྟ་ང་ཚོས་མཐུད་ཀ་རྒྱབ་ཐུབ་ཀྱི་མི་འདུག་རྩ་བ་ཉིད་ནས། ད་དཔེར་ན་ང་ཚོས་ད་ལོ་དཔེ་མཚོན་ཤོད་པ་ན་ཨོ་ཊ་ཝ་ལ་ཕྱིན་པའི་རེ་བ་ཞིག་བརྒྱབ་ནས། བོད་པ་དཔེ་ཉུང་ཉུང་རེད་ཤག་ཡུལ་མི་གི་གནད་ཡོད་ཀྱི་མི་བཀའ་མོལ་གནང་མཁན་མི་གཅིག་མི་འདུག་ཞེ་པོ་སེམས་པ་སྐྱོ་སོང་། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཞིང་གཤེགས་དམ་པ་དེ་གསོལ་གྲོལ་སྙུང་དེ་འདྲའི་སྙུང་གཞི་བཞེས་བསྡད་དེ་ཕེབས་དུས་སྒང་ལ་ཡང་དཀོན་མཆོག་ད་ང་ཚོའི་མི་རབས་གཞོན་པ་ཚོ་གི་དེ་འདྲའི་རང་ད་ཨ་ཡིན་ན་བསམ་བསམ་རེ་ཅིག་རེ་བ་མཐུད་རྒྱག་ཡ་དེ་དེ་གཅིག་སྐུ་ངོ་ལ་ཡ་འབོད་སྐུལ་ཞུ་ཡ་ཅིག་འདུག་ཟེར་ཡིན། ད་བར་ལམ་ནས་ང་ཚོ་ད་ལོ་གོད་ཆག་འདྲ་བོ་ཏོག་ཙམ་ཡོང་གི་འདུག་ཁོང་རྒྱ་ལོ་དོན་གྲུབ་གཤེགས་པ་རེད། ཨ་ནི་དེ་དུས་ཙམ་པ་ཡང་ང་ཀ་ལིམ་པོང་བཅར་བ་ཡིན། ད་སྐུ་ངོ་སུ་རབ་ཕྱིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཁ་བཏང་མཁན་དེ་འདྲ་ཡོད་རེད། མ་འདོད་པ་ཡོད་རེད། མི་གཅིག་གིས་མི་ཚེ་གཅིག་ནང་ལས་ཀ་བྱེད་དུས་ཙམ་པ་ལོ་ཚང་མ་100%་ཐམ་པ་འགྲིག་པ་ཅིག་བྱུང་བ་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད་བ། དེ་ངས་ཁ་སང་རླུང་འཕྲིན་གཅིག་ལ་དེ་འདྲ་ཅིག་ལབ་ཡིན། ཡང་འདི་ཁ་ཤས་ཅིག་གིས་བེད་སྤྱོད་ལོག་པ་བཏང་གི་ཡོད་ས་རེད། ངོ་སྲིད་སྐྱོང་ཁོ་རང་གིས་དེ་འདྲ་ལབ་འདུག་ཨ། ཕལ་ཆེར་སྐུ་ངོ་རྒྱ་ལོ་དོན་གྲུབ་ནོར་འཁྲུལ་ཆེན་པོ་དེ་འདྲ་བྱས་པའི་བཟོ་འདྲ་བྱས། དེ་འདྲ་མ་རེད། དེ་འདྲ་མ་ངས་ཞུ་ཡས་དེ་དེ་འདྲ་མ་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་ཀ་ཅིག་སྐུ་ཚེ་མི་ཚེ་གཅིག་རིང་ག་བྱེད་དུས་ཙམ་པ་ལ་སྐྱོན་ནོར་འཁྲུལ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། ཡིན་ནའི་སྐྱོན་ནོར་འཁྲུལ་ཚོ་ཁུངས་སྐྱེལ་ཡས་ཡོད་རེད་ཡོད་མ་རེད། ངས་སྐུ་ངོ་མཉམ་དུ་བཅར་འདྲི་ཆུ་ཚོད་13་བྱས་པ་ཡིན། 2020་ལོ་ལ། ཆུ་ཚོད་13་ཉི་མ་གཉིས་སྐུ་ངོ་མཉམ་དུ་བཀའ་མོལ་ཞུས་བྱས་ཚང་མ་རི་ཀོར་ཌིང་བྱས་བྱས། ཨ་ནི་དཔེར་ན་དེ་འདྲས་དེ་འདྲས་སྐྱོན་འཛུགས་བྱེད་ཀྱི་འདུག་བ། སྔོན་མ་དེ་འདྲས་ཅིག་ལབ་ཡོད་རེད་བ། གནས་སྟངས་ག་འདྲས་རེད་ཟེར་ནས་སྐུ་ངོ་གསལ་པོ་བྱས་ནས་གསུངས། ང་ལ་རི་ཀོར་ཌིང་ཆ་ཚང་ཡོད། སྐབས་དེ་དུས་སྐུ་ངོ་ནང་བཞིན་ཞིག་མེད་པ་ཡིན་ན་ང་ཚོ་འཐབ་རྩོད་དེ་སྐབས་དེའི་སྐབས་ལ་འགོ་ཁྲིད་མཁན་དེ་འདྲ་གཞན་པ་ཡོད་མ་རེད། རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་ཐུབ་མཁན་སྐུ་ངོ་ནང་བཞིན་ཡོད་མ་རེད། དེ་ང་ཚོ་ངོས་འཛིན་དགོས་རེད་བ། དེ་ནང་བཞིན་བྱས་ནས་དེ། རྒྱ་རི་རིན་པོ་ཆེ་ལ་བཤད་མཁན་ཡོད་རེད། མང་པོ་བཤད་མཁན་ཡོད་རེད། ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌི་པི་ལོ་མེཊ་པར་ཨེག་སི་ལེན་སི་རེད་བ། ཅིག་ཕྱིའི་མི་ལ་འབྲེལ་བ་བྱེད་སྟངས། སྐད་ཆ་བཤད་སྟངས། ཅིག་མཐོ་རིམ་མི་སྣ་ལ་ཡང་ཅིག་ནང་ཚགས་ཀྱི་འབྲེལ་བ་བཞག་སྟངས། འདི་འདྲའི་བྱས་ནས་དོན་དག་མང་པོ་འགྲུབ་ཀྱི་འདུག་བ། བྱས་ཙང་ངས་རྒྱ་རི་རིན་པོ་ཆེ་འདྲ་བོ་བྱས་པ་ཡིན་ན་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། དེ་ནང་བཞིན་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐབས་དེ་དུས་འགོ་ཁྲིད་དེ་འདྲ་ཞིག་མེད་ན་ཁག་པོ་ཞེ་དྲག་རེད། རེད་བ། དེ་ང་ཚོ་རྗེས་སུ་དྲན་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ཚོ་ལ་ཡ། མི་གྲོངས་ཚར་བའི་རྗེས་ལ་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡང་ཅིག་གཏམ་དེ་འདྲ་བཤད་བསྡད་ན་ཡག་པོ་མ་རེད་བ། དེ་འདྲ་བཤད་དགོས་བྱུང་ན་སུ་ལ་ཡིན་ནའི་བཤད་ཡོད་རེད་བ། འོ་འདི་འདྲས་རེད། ཨ་ནི་ད་ལྟའི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆ་བཞག་གི་ཡིན་ན། ང་པ་ར་པ་ར་ལ་ང་ཚོ་ཞལ་པར་ཕུལ་གི་ཡོད། ཁོང་ཚོ་རྒན་པ་ཁ་ཤས་ཡོད་རེད། ད་ངས་གུ་རུབ་ཀོལ་བྱེད་ཀྱི་ཡོད་རེད། གུ་རུབ་ཀོལ་བྱས་ནས་ཁོང་ཚོས་སྐད་ཆ་རྙིང་པ་དེ་འདྲ་བཤད་ཀྱི་རེད། ང་ངལ་གསོ་རྒྱབ་ཀྱི་རྒྱབ་ཀྱི་བྱས་ཁ་པར་དེ་མདུན་དེ་བཞག་བྱས་ཉན་བྱས་སློབ་སྦྱོང་འདྲ་ལེན། ཨ་ནི་དེང་སང་གི་གནས་ཚུལ་འགྲོ་བསྡད་ཡ་ཚོ་ལས་ཡང་ཁོ་རང་ཚོ་བསམ་ཚུལ་འདྲ་བོ་དེ་འདྲ་ཡོད་ན་གསུང་གི་འདུག་བ། དེ་ཡིན་ཙང་མ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ང་ཚོ་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལ་ཐེངས་མ་རེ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 ་ཁ་པར་བཏང་བསྡད་ཀྱི་ཡོད། སྤྱི་ཟླ་3་པའི་བར་དུ་ཁ་པར་བཏང་མིན། ད་ལྟ་དེ་ཨོ་འདྲ་ཊོ་རོན་ཊོ་ལ་ཕེབས་བཞུགས་ཡོད་གསུང་གི། དེ་དུས་སྐབས་དེ་དུས་ཏིས་ཀྱི་གསོལ་གྲོས་སྙུང་གི་འདུག་གསུང་གི་འདུག་ཨ། དེ་ཡིན་ཙང་མ་ད་སྐུ་ངོ་འདྲ་བོ་བྱས་ན་བཀའ་བློན་རྒྱུན་རིང་ཤོས་གནང་མཁན་གྲས་ཀ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོ་19་ལྷག་ཞིག་བཀའ་བློན་གནང་ཡོད་རེད། ལྷན་ཁང་མང་པོ་ཅིག་འགན་བཞེས་ཡོད་རེད། དེ་ཡིན་དུས། ཁོང་ཚོའི་གི་ཅིག་བཀའ་དྲིན་རྗེས་སུ་དྲན་དགོས་ཡ་ཚོ་དཔེ་གལ་ཆེན་པོ་རེད། མི་རབས་རྒན་པ་ཚོའི་གི་སྐུ་ལས་བསྐྱོན་བཞག་པ་འདི་གའི་འདི་ལ་ཡ་བཀའ་དྲིན་རྗེས་སུ་མ་དྲན་པ་ཅིག་ད་དུང་ཁ་བཏང་ན་སོ་སོས་ག་རེ་བྱེད་ཀྱི་ཡོད། སོ་སོས་སྤྱི་ཚོགས་དཀྲུག་གི་ཡོད་པས་སྤྱི་ཚོགས་ཡ་རུག་རུག་བཟོ་ཡ་ལ་ཕན་ཐོགས་ཀྱི་འདུག་པས། དེ་བསམ་བཏང་དགོས་རེད་པ། མི་གཞན་པ་ལ་མཛུབ་གུ་བཙུགས་པ་ལ་དང་པོ། འོ་འདུག་བྱས་ཡིན་དུས་ད་རིང་དེ་ད་གིན་ཅིག་དྲན་པ་རེད། ད་ལྟ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་སྐོར་དེ་ད་དེ་ཁེ་ན་ཌ་ལ་ད་སྐུ་ཚེ་མཐའ་དེ་ཁེ་ན་ཌ་ལ་བསྐྱལ་བ་རེད། དེ་ཡིན་དུས་ཚང་མ་འདི་ཅིག་དྲན་གསོ་ཅིག་བྱུང་ན་བསམས་སོང་། གཞོན་སྐྱེས་ཚོའི་ཐོག་ལ་ཡང་ང་ཚོས་ཤུགས་སྐྱོན་གྱི་ཡོད་རེད། ཨ་ནི་ས་གནས་སོ་སོའི་ནང་ལ་ཡིན་ནའི་ད་ང་ཚོའི་ཝི་ཊེག་ཐོག་ལ་ཡང་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ཚོགས་པ་ཁག་ཚང་མའི་ངོས་ནས་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་དེ། ད་ག་སེ་ཅིག་ང་ཚོ་ཅིག་གི་གཞོན་སྐྱེས་ཚོ་ལ་སྙོབ་ཐུབ་ཀྱི་མི་འདུག་དེ་ང་ཚོས་འཐུས་ཀ་ཅིག་རྒྱབ་ཐུབ་ཀྱི་མི་འདུག་བོད་པ་ནང་ཁུལ་རང་ལ་ཡང་མི་རབས་རྒན་གཞོན་གྱི་འཐུས་ཀ་དེ་ང་ཚོས་རྒྱབ་ཐུབ་ཀྱི་མི་འདུག་དེ་བྱེད་དུས་ང་ཚོས་ག་འདྲ་བྱས་ནས་དགའ་འདུག་དེ་ཚོའི་ཐོག་ལ་ཡང་ནི་སྐུ་ངོ་བཀའ་བློན་སྲིད་སྐྱོང་གིས་ལམ་སྟོན་གནང་ཡ་ཅིག་དང་། ད་གཞོན་སྐྱེས་ཚོ་མཉམ་དུ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ད་ཁ་སང་ཝི་ཊེག་གི་ཌི་ནར་འདི་གཅིག་དེ་ལས་བློ་སྤོབས་སྐྱེ་ཡ་བཟོ་འདྲ་ཆགས་སོང་། ཁོ་ཚོ་ཨེག་ཊིབ་བྱེད་མཁན་ནམ་རྒྱུན་བརྒྱད་10་ཙམ་མ་གཏོགས་ཡོད་ས་མ་རེད་དེ། དང་བླངས་ཁོ་རང་40 50་ཙམ་འདུག་ད་ཁ་སང་པར་དེ་གཟིགས་དང་ཁྱེད་ཚོ། རང་དེ་ཡིན་དུས་ཁོ་ཚོའི་དང་བླངས་ཚང་མ་ལོ་ཝི་ཊེག་གི་རྟགས་དེ་བརྒྱབ་བྱས་འདུག་བྱས་ཡོང་དུས་ཚང་མ་ལ་ད་ང་ཚོ་སེམས་ཤུགས་འཕར་ཡོང་གི་འདུག་བ། འོ་ད་མི་རབས་རྗེས་མ་སྣང་དག་མི་འདུག་བ་བསམ་བསམ་ཅིག་འདུག་བཞིན། ད་འདི་ང་ཚོ་རྒྱུན་མ་ཆད་པ་བྱས་བྱས་བྱེད་དགོས་པ་རེད། རྒྱུན་མཐུད་བྱས་བྱེད་དགོས་པ། ལས་ཀ་བྱེད་སྟངས་ཚོ་ཡིན་ནའི་བསླབ། སློབ་སྦྱོང་ཡིན་ནའི་སྤྲད། དེ་ནང་བཞིན་བྱས་ནས་ད་ཕྱི་ཟླ་7་པ་རྟག་པ་ང་ཚོ་International Youth Forum ཚུགས་ཡས་དེ་དུས་ཚོད་ཅིག་གཏན་འཁེལ་བ་བྱེད་ཟེར་ལབ་ཡིན། ག་ཟེར་ན་སློབ་ཕྲུག་ཚོ་སྔོན་ནས་གུང་སེང་ཚོ་ཡང་འགྲིག་འགྲོ་གི་འདུག་བ། དུས་ཚོད་མཐའ་མ་དེ་བ་ལབ་ཡོང་དུས་ཨ་ནི་འཆར་གཞི་སྒྲིག་ཚར་བ་བྱས་ཨ་ནི་ཡོང་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་གང་ལྟར་ལོ་རྟག་པར་རེ་གཞོན་སྐྱེས་100་100་100་རྡ་རམ་ས་ལ་གདན་འདྲེན་ཞུས་ནས་ད་ལོ་ཕལ་ཆེར་ཊོ་རོན་ཊོ་ནས་བཞི་ཕེབས་ཀྱི་ཡོད་ས་རེད། སྔོན་མ་ཕེབས་མཁན་ཚོ་ད་ལྟ་དེ་འགོ་ཁྲིད་ཀྱི་འགན་འདྲ་བཞེས་གནང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་ལ། དེ་ཚོའི་ཆེད་དུ་གཞོན་སྐྱེས་ལ་མ་རྩ་བླུག་ཡ་དེ། མ་རྩ་བླུག་ཡ་དེ་ང་ཚོ་འགྲོ་སོང་ག་རེ་བཏང་དགོས་བྱུང་ན་བཏང་གི་ཡིན་ཟེར་ལབ་ཀྱི་ཡོད། དེ་མཚམས་བཞག་གི་མེད་རྩ་བ་ཉིད་ནས། རོགས་དངུལ་ག་བ་ནས་ཆད་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། དེ་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ན་ད་ལོ་སྤྱི་ཟླ་7་པའི་ནང་ལོགས་ལ་ཕ་གིའི་གོ་སྟོན་སྐབས་ལ་ཁོང་ཚོ་ལ་ཕེབས་ཀྱི་རེད། ཟླ་ཉིན་གྱི་འཁྲུངས་སྐར་དེ་ལ་ཁོང་ཚོ་གཞོན་སྐྱེས་གཉིས་ལ་སྐད་ཆ་བཤད་ཡ་གོ་སྐབས་སྤྲད་པས་འཁྲུངས་སྐར་སྐབས་ལ། འདུག་བྱས་ནས་ཨ་ནི་འགོ་ཁྲིད་ཟེར་ན་དེ་འདྲ་བྱས་ནས་གསོ་སྐྱོང་བྱེད་དགོས་རེད་མ་གཏོགས་ཅིག་གཞོན་སྐྱེས་གསོ་སྐྱོང་བྱེད་དགོས་རེད་ལབ་གོ་སྐབས་ཅིག་མ་སྤྲད་ན་ཨ་ནི་གསོ་སྐྱོང་བྱ་ཡ་ཡོད་མ་རེད་པ། དེ་ཡིན་ཙང་མ་དེ་ཚོ་སྒང་ལ་ད་ལྟའི་བཀའ་ཤག་སྐབས་སྔོན་མ་སྔོན་མ་ཚང་མ་ལོག་གཞོན་སྐྱེས་སྒང་ལ་འགན་མང་པོ་འཁྱེར་ཡོད་རེད་དེ། ད་ལྟའི་དེ་ང་ཚོ་སྒྲོམ་གཞི་དང་ལྡན་པའི་ཐོག་ནས་ཨ་ནི་བཟོ་ལྟ་ཅིག་བཟོས་ཡོད། གཞོན་སྐྱེས་ཚོས་ཀྱིས་མཉམ་ཞུགས་ཡག་པོ་གནང་གི་འདུག་དེ་འདྲའི་ཅིག་ང་ཚོ་ཨ་ལས་ཉུང་མཐར་ལོ་10་བྱེད་ཐུབ་པ་ཡིན་ནའི་མི་1000་འགོ་ཁྲིད་1000་ང་ཚོ་གསོ་ཐུབ་ཀྱི་ཡོད་རེད། དེ་ཚོ་མང་ཆེ་ལོ་20་ནས་30་བར་རེད། དེ་ཚོ་ལོ་40 50་བསྡད་པ་ཡིན་ན་ང་ཚོ་མ་འོངས་པ་ལོ་40 50་འཐབ་རྩོད་བྱེད་དགོས་ཀྱི་ཡོད་ན་འགོ་ཁྲིད་ཡོང་ཐུབ་ཀྱི་འདུག་ར། འདི་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། འགྲོ་སོང་ཏོག་ཙམ་འགྲོ་བ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་ལབ་ཀྱི་ཡོད། དེ་ཡིན་ནའི་ཡོང་མཁན་ཁ་ཤས་ཀྱི་ཀུན་སློང་དེ། འགྲོ་སོང་དེ་བོད་མིའི་སྒྲིག་འཛུགས་ཀྱིས་བཏང་གི་ཡོད་དུས་ཙམ་པ་ལ་ཕལ་ཆེར་ཊུ་རི་སི་ཡིན་པ་བཟོ་འདྲ་འདི་བསམ་བཏང་ན་ནོར་གྱི་རེད་ད། ཡོང་མཁན་ཚོ་གིས་འདི་གོ་ཆོད་པ་ཞིག་བྱེད་དགོས་རེད་མ་གཏོགས་ཅིག་ལས་རྒྱུ་འབྲས་བརྩི་དགོས་རེད་མ་གཏོགས། མི་ང་ཚོ་དངུལ་ཡོང་ཡ་འདི་ཚོ་ཚང་མ་ལོ་གཞུང་གཅིག་ནས་ཡོང་གི་ཡོད་ནའི་རེད། སྒེར་པ་གཅིག་ནས་ཡོང་གི་ཡོད་ནའི་རེད། དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། མི་ཚོས་ཁྲལ་བསྡུ་བྱས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་འདི་ཚོ་འཕྲོ་བརླག་བཏང་པ་ཡིན་ན་སོ་སོ་སོ་ལ་ལས་རྒྱུ་འབྲས་འགྲོ་གི་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཡོད་རེད། དེ་ཝི་ཊེག་གི་གཞོན་སྐྱེས་ཚོ་གི་ད་གཙོ་བོ་ད་བསྟན་དབང་ལགས་གཙོས་པའི་གཞོན་སྐྱེས་ཚོ་གི་ཝོ་ལན་ཊི་འདི་ད་རིང་སྐད་གྲགས་བཞག་ནས་ལོ་རྒན་པ་ཅིག་བསམ་བློ་བཏང་ཡ་ཅིག་ཨིན་སི་པི་རེ་ཤན་ལབ་ར་སེམས་ཤུགས་སྤར་ཡ་བཟོས་སོང་། ལོ་ཆུང་ཆུང་20་དང་མ་ད་བེ་ལ་ཀུ་པི་གཞིས་ཆགས་ཁག་དང་ད་རྡ་རམ་ས་ལ་ག་ནས་མང་པོ་འདུག་ཚང་མ་ལ་བཀའ་མོལ་ཞུ་ཡ་བྱུང་སོང་ར། ཡང་བུ་མོ་ལ་ནི་འདི་ནས་གལ་མི་ད་མང་ང་བུ་མོ་རེད་ཤག་བུ་དང་བུ་མོ་ཅན་བུ་མོ་ཚོ་དོ་སྣང་ཆེ་འདུག་བུ་དོ་སྣང་ཉུང་བ་འདུག་ཝི་ཊེག་དེ་ཚོ་ནང་ལ་ད་བུ་མོ་མང་ང་འདུག་ཟེར། དེ་བུ་ཁྱེད་རང་ད་གིན་བཤད་མཁན་བུ་རེད་བ། བུ་མང་འཛུལ་ཟེར་ལབ་ནས་སྐུལ་མ་བཏང་དགོས་རེད་ད། རེད། ཁྱེད་རང་ཚོས་འཛུལ་ན་འགྲིག་གི་རེད། ཁྱོད་ཚོ་བཀག་བཞག་ཡོད་མ་རེད་ད། དེ་ནང་ལ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་དང་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ། བོད་རྒྱ་ཞི་མོལ་ལ་ནི་ཚོགས་ཆུང་ཅིག་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ནས་དེའི་མིང་དེ་ལ་ཐབས་ཇུས་ཚོགས་ཆུང་ཟེར་ནས་འགྱུར་བ་ཅིག་བཏང་བཞག་དེ་དགོས་པ་རྒྱུ་མཚན་ག་རེ་ཟེར་ཡིན་ན། ད་ག་ནང་བཞིན་ཐབས་ཇུས་ཚོགས་ཆུང་འདི་ནང་ལ་མི་སྣ་སུ་སུ་ཡོད་རེད། ཨ་ནི་སྐུ་ངོ་མཆོག་གིས་དེ་ཐབས་ཇུས་ཚོགས་ཆུང་ནང་ལ་གནས་ཚུལ་ག་འདྲ་ཅིག་ཡོད་ན། གནས་སྟངས་ག་འདྲ་ཅིག་སླེབས་ཡོད་ན། ང་ཚོ་ལ་ཨ་ནི་དགའ་བའི་གི་གཏམ་འདི་འདྲ་ཡོད་ན་མེད་ན་ཟེར། ཡིན། ད་ལྟ་ཐབས་ཇུས་ཚོགས་ཆུང་ནང་ལ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ལབ་ཡོད། སྔས་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ཚོགས་མི་ག་བ་ག་ས་ནས་ཡོད་རེད། རྒྱ་གར་ནས་ཡོད་རེད། ཡོ་རོབ་ནས་ཡོད་རེད། ཨ་མི་རི་ཀ་ནས་ཡོད་རེད། ག་བ་ག་ས་ནས་ཡོད་རེད། དེ་ཚོ་གཏན་འཇགས་རང་མ་རེད། ཁོ་ཚོགས་དགོས་དུས་ཙམ་པ་ལོ་གཅིག་ནང་ལ་ཐེངས་མ་གཅིག་ཚོགས་དགོས་ཡོད་ན། གཉིས་ཚོགས་དགོས་ཡོད་ན། གསུམ་ཚོགས་དགོས་ཡོད་ན། འདི་ཚོགས་གནང་གི་ཡོད་རེད། འདི་གཏན་འཇགས་མ་རེད། ད་ལྟ་ང་ཚོས་འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འདིའི་ནང་ལ་ཚོགས་མི་ཡོད་མཁན་འདི་གས་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་ཀ་བྱེད་བཞིན་པ་རེད་བ། ད་སྲིད་སྐྱོང་གཙོ་བོ་བྱས་པའི་གི་ཕྱི་དྲིལ་བཀའ་བློན་དང་བདེ་སྲུང་བཀའ་བློན། ཨ་ནི་ཕྱི་དྲིལ་དྲུང་ཆེ་དང་བདེ་སྲུང་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ཆབ་སྲིད་དྲུང་ཆེ། ཨ་ནི་ཕ་གིའི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཟླ་བ་ཚེ་རིང་ལགས་འདུག་བཞིན། ད་གོ་གནས་བྱས་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཚོགས་མི་དེ་གས་དེ་འདུག་བཞིན་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་སློབ་སྟོན་པ་གསུམ་ཅིག་ཡོད་རེད། སློབ་སྟོན་པ་དེ་ཁོ་ཕྱི་ལོགས་ནས་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་སློབ་སྟོན་པ་དེ་གས་དེ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རེད། སྐུ་ངོ་བཀའ་ཟུར་བསྟན་པ་ལགས་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། ཁོ་ཚོ་ཉམས་མྱོང་དང་དེ་ཚོའི་ཐོག་ནས་སློབ་སྟོན་པའི་མཚན་གནས་ཐོག་ནས་འདུག་བཞིན་ཕེབས་ཀྱི་ཡོད་རེད། འཛོམས་ག་དུས་འཛོམས་དགོས་མི་དགོས་དེ་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་བྱས་གནས་སྟངས་ལ་བལྟ་གི་བལྟ་གི་བྱས་ནས་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་ག་རེ་སྐད་བཤད་ཀྱི་ཡོད་རེད་ཟེར་ན། འདིའི་གནས་ཚུལ་འདི་ད་ལྟ་ང་ཞུ་ཕོད་ཀྱི་མ་རེད། འདི་ཚོ་རྒྱ་ནག་གིས་ག་དུས་ནས་རྩད་གཅོད་བྱེད་བསྡད་ཀྱི་རེད། ང་ཚོ་གཏན་འཇགས་ཐབས་ཇུས་ཚོགས་འདུ་ད་ག་རེ་སྐོར་བཤད་ཀྱི་ཡོད་རེད། གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། འདི་ཁོ་ཚོས་རྩད་གཅོད་བྱེད་བསྡད་ཡོད། འདི་ད་ལྟ་ང་ཚོ་ཞུ་ནས་ཕན་གྱི་མ་རེད། ཚང་མ་ལོག་མཁྱེན་ཡ་ད་འདོད་པ་ཡོད་ཀྱི་རེད། ད་ཡིན་ནའི་ཞུ་ནས་ཕན་གྱི་མ་རེད། ད་ངས་ཀྱི་སྐད་ཆ་ནང་ལོགས་ལ་ཁྱེད་རང་ཚོ་ཡར་མར་སྒྲུག་པ་ཡིན་ན་ག་རེ་སྒྲུག་གི་ཡོད་མེད་དེ་ཧ་གོ་གི་རེད། ཨ་ནི་ང་ཚོས་འདི་བྱེད་ཀྱི་ཡོད། འདི་བཤད་ཀྱི་ཡོད་ཟེར་ན་ནི་ད་ལྟ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་འདི་ཞུ་མ་བ་བྱས། གཞུང་ཞབས་ཟུར་པ། གཞུང་ཞབས་ལས་ཐོག་ད་ལྟ་ལྷག་པར་དུ་རྒྱ་གར་ནང་ལ་གཞུང་ཞབས་གནང་བསྡད་མཁན་གླ་ཆ་ཆུང་ཆུང་བཏང་ནས་དཀའ་ལས་རྒྱག་མཁན་དེ་ཚོ་ལ་ག་དུས་ངས་གུས་ཞབས་ཞུ་གི་ཡོད། ཐ་ན་བུ་གསོ་ཁང་གི་ཊི་སི་ཝི་དང་སློབ་གྲྭ་གི་མ་བྱན་དང་གད་རྒྱག་མཁན་དང་གཙང་མ་བཟོ་མཁན་ཇ་བཟོ་མཁན་ཅིག་ན་དེ་ལ་གུས་ཞབས་ཞུ་གི། ག་ཚོད་ང་ཚོ་ཕྱི་རྒྱལ་ལུང་པར་ཌོ་ལར་མེད་ཟེར་ན་སྤྲད་ཡོང་གི་རེད་པ། དཀའ་ལས་རྒྱག་ན་མ་རྒྱག་ན་པེ་ཤག་དེ་དཀའ་ངལ་ཡོད་མ་རེད། རྒྱ་གར་དེ་སྔ་ལ་ད་འདོད་ཁ་བཏང་སྟེ་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད། རྒྱ་གར་ལ་གཞིས་ཆགས་ཡིན་ན་ང་མོན་གྷོ་ལ་བློ་གསལ་གླིང་དེར་འཚར་ལོངས་བྱས་རེད། ཞབས་བརྟན་བཙུགས་ན་ཆད་པ་བརྒྱབ་ནས་ཐོག་གཉིས་ལོག་རེད། ད་དེ་བ་ཡིན་ན་མ་ཡོང་ན་བྱས་མི་འདུག་བ། ཁ་ཤས་དེ་ལོག་ལོག་གོམ་པ་རྒྱག་གི་ཡོད་མ་རེད། ཨ་ནི་ཁ་བཏང་དཀྲུག་བསྡད་ཀྱི་འདུག་བ། ཁ་ཤས་བླ་མ་གྲྭ་པ་ནང་ལ་དཀྲུག་མཁན་འདུག་ཨ་ཁུ་ནང་ལ་དཀྲུག་མཁན་འདུག་གཞུང་ཞབས་ཟུར་པ་ནང་ལ་དཀྲུག་མཁན་འདུག་ཡིན་ན་དེ་ཚོ་ལ་ང་རྩིས་མེད་བྱེད་དགོས། མི་མང་ང་འདི་ཡག་པོ་ཡོད། ད་ལྟ་ཕེབས་བསྡད་མཁན་ཚང་མ་ད་100%ནས་99་ངས་ངོ་ཤེས་པ་རྐྱང་རྐྱང་རེད་ཤག་རྒྱབ་སྐྱོར་གནང་མཁན་དེ་ལ་ག་དུས་ནས་ཐུགས་རྗེ་ཆེ་ཞུ་དགོས་རེད་བ། ཡིན་ནའི་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་ལ་བཟོད་པ་ཡག་པོ་སྒོམ་དགོས་འདུག་ནི་དོལ་ཚོགས་ལ་དཔེ་ཅིག་བཟོད་པ་སྒོམ་ནས་ལན་དུ་ཡག་པོ་སྐྱོན་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧོན་གཞུང་ཞབས་ཟུར་པ་དང་ལས་བྱེད་ཟུར་པ་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན་གསུངས་ཡ་ད་ག་རང་རེད། དེ་ང་ཚོ་ནམ་རྒྱུན་རང་ནས་ད་ག་རང་ཞུ་དུས་ད་ག་ད་རྒན་གྲས་ཚང་མ་ལོ་ག་ད་ལས་འགན་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་སྐུ་ལས་བསྐྱོན་ཡོད་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚོ་ཡིན་ན་ད་ལྟ་རྒྱ་གར་རང་ནང་ལོགས་ལ་བརྩིས་ན་ནི་གནས་སྟངས་ཨོ་ཙི་རེད། ད་གླ་ཆ་སྡུག་ག་སྡུག་ག་མ་རེད། ད་ཕྱི་རྒྱལ་དུ་བསྡུར་ན་ནི་ང་ཚོ་གླ་ཆ་དཔེ་ཆུང་ཆུང་རེད་བ། ད་ལྟ་ཡིན་ནའི་ཁྲིམས་ཞིབ་པ་ཆེ་ལ་ཟླ་བ་གཅིག་ལ་ཁེ་ན་ཌ་ཌོ་ལར་700 800་ཅིག་ཡོད་ན། ཟླ་བ་གཅིག་ལ་ད་རྒྱ་གར་སྒོར་མོ་5000་ཙམ་འདྲ་བོ་ཞིག་བརྩིས་ན་རེད་བ། དེ་འདྲ་ཅིག་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའི་དེ་ང་ཚོ་ཕ་གིའི་གི་གནས་སྟངས་ལ་དཔག་པའི་ད་འདང་ཚོད་འདང་ཚོད་བརྗོད་རེད་མ་གཏོགས་ཞེ་པོ་ས་ཡ་དང་དེ་འདྲ་ཡོད་མ་རེད་ད། གཅིག་ལས་ཀ་བྱེད་ཀྱི་ཡོད། གཅིག་ལས་ཀ་བྱེད་ཀྱི་མེད་ན་ནི་ཁག་པོ་རེད། སྤུ་གུ་ཚོ་ནི་གཞུང་མ་མཐོ་སློབ་བཏང་དགོས་ན་ནི་ཕ་མ་བོང་གུ་བཏོན་བཞག་གི་རེད་ད། རེད་བ། དེ་འདྲས་ཀྱི་ཡོད་རེད་དེ། ཡིན་ནའི་འདི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཞབས་ཕྱི་ཞུས་པའི་གི་རྒྱུ་མཚན་རང་ལ་བརྟེན་ནས་འཚོ་བ་དཀའ་ངལ་འཕྲད་ཀྱི་མ་རེད་ད། ད་ལྟ་བར་དུ་དཀའ་ངལ་འཕྲད་པ་བྱུང་ཡོད་མ་རེད། རེད་བ། ཚང་མ་ལོ་ཞབས་ཕྱི་ཞུ་མཁན་དེ་ཕེབས་མཁན་ཚོ་ཚང་མ་ལོ་འགྲིག་ཐག་ཆོད་ཀྱི་ཡོད་རེད། ག་རེ་བྱས་པ་ཡིན་ནའི་ཁོ་ལས་བཟང་བྱས་ན་འབྲས་བུ་བཟང་ཞིག་ཡོང་གི་རེད། འདི་སེམས་ཁྲལ་གང་ཡང་ཡོད་མ་རེད། བརྩི་མཐོང་བྱེད་དགོས་ཡ་དེ་བྱེད་དགོས་རེད། མི་བཏང་བ་རེད་བ། དུས་ཚོད་བཏང་བ་རེད། དེ་གཞུང་ཞབས་གཅིག་པོ་མ་ཡིན་པའི་གི་ད་ལྟ་སློབ་གྲྭ་ཁག་ལ་ཕྱག་ལས་གནང་མཁན་རེད། སྒེར་གྱི་ས་གནས་ལ་དཔེ་མི་སྲིད་མང་པོ་རྒྱག་མཁན་བཅུག་མཁན་ཚོ་དཔེ་མི་སྲིད་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ཚང་མ་ལོ་ལ་ད་ང་ཚོ་དཀའ་ལས་རྒྱག་མཁན་ཚང་མ་ལོ་ལ་ཡ་ཆེ་མཐོང་ཡོད། ང་ཚོ་གངས་ཆོས་ལྡན་གླིང་གི་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་མཁན་རྒྱུན་ལས་མང་པོ་ཡོད་རེད། ད་ག་ནང་བཞིན་ཨ་རི་ནང་ལ་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། དེ་ཚོ་རྒྱུན་ལས་དེ་ཚོ་ལོ་གཉིས་ནང་ལ་འཁྱུར་གྱི་ཡོད་རེད་ད། དེ་ལོ་གཉིས་ལ་འཁྱུར་བའི་གཞུག་ལ་བོད་མི་སྒྲིག་འཛུགས་ངོས་ནས་ཕྱག་འཁྱེར་ཅིག་ཕུལ་བ་ཡིན་ན། དེ་ལས་ཀ་བྱེད་མཁན་ལ་སྤོབས་པ་སྐྱེ་ཡ་དང་མ་འོངས་པ་ཡོང་མཁན་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་མི་རེ་རེ་ཞིག་ལ་དེ་འདྲ་ཕུལ་ཐུབ་པ་ཡིན་ན། ས་གནས་ལ་འགན་བཞེས་མཁན་ཚོ་ལ་ཕྱག་འཁྱེར་ཅིག་ཕུལ་ཐུབ་ཀྱི་རེད་མ་རེད་ཟེར་ཡ་ཅིག་ད་ག་ཚོད་བྱས་པ་ཡིན་ནའི་གཅིག་ནས་གཅིག་ལ་འཐོར་འགྲོ་གི་རེད། ད་ལྟ་དེ་དོན་གཅོད་ལས་ཁུངས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་བྱང་ཨ་མི་རི་ཀའི་ཁྱབ་ཁོངས་ཀྱི་དོན་གཅོད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་ཕྱག་འཁྱེར་ཕུལ་གྱི་ཡོད་རེད། ད་འདིའི་སྒང་ལ་སྲིད་སྐྱོང་གི་ས་ཡིག་ཐེབས་པ་ཞིག་བརྒྱབ་ནས་ཁོ་གོང་ཆེ་རུ་འགྲོ་གི་ཡོད་ན་ནི་གང་ཤེས་མ་གཏོགས་རེད་བ། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ན་ནི་ང་ཚོ་ལྟ་ཡ་རེད། ཡང་རྡ་རམ་ས་ལ་ནས་ཚུར་བཏང་བསྡད་དགོས་རེད་བ། དེ་མ་གཏོགས་ཅིག་གིས་ད་ལྟ་དེ་ས་གནས་རང་ནས་དོན་གཅོད་ལས་ཁུངས་སོ་སོ་སོའི་འགན་བཞེས་ནས་དེ་གནང་གི་ཡོད་རེད། དེ་གལ་ད་ཆེན་པོ་རེད། ཁྱེད་རང་ད་ལྟ་གསུངས་པ་ནང་བཞིན་བྱས་ནས་དེ་ད་ལྟ་དོན་གཅོད་ལས་ཁུངས་ནས་ཕུལ་བསྡད་ཀྱི་ཡོད་རེད་བྱས་ནས་དེ་ཞུ་ཡ། ཨ་ནི་སློབ་གྲྭའི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ལོ་གསུམ་ཕྱག་ལས་གནང་ཡོད་ན་ཤེས་རིག་ལས་ཁུངས་ནས་ཕུལ་ཡ་དེ་ལོ་གཅིག་གཉིས་ཤིག་སྔོན་ལ་ཡ་གནང་གི་ཡོད་རེད། དེ་ཚོ་དྲན་ག་དེ་ང་ཚོ་རིན་པ་གང་ཡང་འགྲོ་གི་མི་འདུག་བ། འགྲོ་སོང་གང་ཡང་ཡོད་མ་རེད། ཆེ་བསྟོད་ཕུལ་ཡ་རེད། དེ་གི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཞུ་བསྡད་ཀྱི་ཡོད་བྱས་ནས། དུས་ལོག་པའི་མེ་ཏོག་གི་ཁ་ཐུག་གི་ལས་ཀ་བྱས་བསྡད་པའི་ཁ་ཐུག་ལ་ང་ཚོའི་ལས་ཀ་བྱེད་པའི་ཁ་ཐུག་ལ་དཀའ་ལས་བརྒྱབ་བཞག་པ་དང་བོད་པ་ལ་བརྩེ་བ་བྱས་བཞག་པའི་གི་མི་སྣ་མང་པོ་ཡོད་རེད། འདི་ཚོས་ང་ཚོའི་ད་ལྟ་ཆབ་སྲིད་འགོ་ཁྲིད་མཁན་འཛིན་སྐྱོང་ཚོ་གི་ཐུགས་སྣང་དེ་ཞེ་དྲག་གནང་གི་མི་འདུག་དེ་ཡིན་ཙང་སོ་སོའི་ངོས་ནས་ལས་ཀ་བྱེད་པའི་ཉམས་མྱོང་ཞིག་བཞག་པས་ན་སྐུ་ངོ་སྲིད་སྐྱོང་སྟེགས་ཟུར་ལ་ཆིབས་བསྒྱུར་གནང་བའི་སྐབས་ཐོག་ལ་ཡ་བློ་པ་རྒྱལ་པོ་གི་སྲས་བློན་ཆེན་ཟུར་པ་རེད། ཁོ་རང་རི་ཊ་ཡར་རེད། སྟེགས་ཟུར་གཞིས་ཆགས་ཀྱི་62ས་ཆ་ཡོངས་རྫོགས་བློ་པ་རྒྱལ་པོའི་ངོས་ནས་བྱས་པ་དེ་ཚོ་གཅིག་མཇལ་འཕྲད་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ད་མི་ཆུང་ཆུང་ཅིག་བསམ་ཚུལ་ཞིག་ཞུས་པ་ཡིན། ཨ་ནི་ཁ་སང་སྐུ་ངོ་ཕ་གིའི་སྟེགས་ཟུར་ལ་ཆིབས་བསྒྱུར་གནང་ནས་ཁོ་རང་གི་ནང་ལ་སྐུ་ངོ་ཆིབས་བསྒྱུར་གནང་། ཨ་ནི་ཕ་ནས་བི་ཌི་ཡོ་ཀོལ་བྱས་ཁོ་རང་དཔེ་ཞེ་དྲག་དགའ་བོ་བྱེད་ཀྱི་འདུག་འདི་གི་ཕན་ཐོགས་ཀྱི་འབྲས་བུ་དེ་ལ་ཡ་ཁོ་རང་གི་བུ་ད་ག་རང་གི་ཨ་ནི་གཞིས་ཆགས་ནང་ལ་ཕྱིན་ནས་རྒྱལ་ཡུམ་ཆེན་མོ་གི་སོ་ཀར་རྩེ་མཁན་གྱི་དེ་ཚོ་ཚང་མ་ལ་སེམས་ཤུགས་སྤར། ང་ཚོའི་པ་ཕའི་པ་ཕ་ཁ་ཐུག་ནས་བོད་པ་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་གི་སྲིད་སྐྱོང་ང་ཚོའི་པཱ་ལགས་ནང་ལ་ཕེབས་ནས་ང་ཚོའི་པཱ་ལགས་ཀྱི་གྲོགས་པོ་ཨང་ཀལ་དང་དེ་འདྲའི་མཇལ་འཕྲད་གནང་སོང་། དཔེ་མ་སྲིད་དགའ་བོ་བྱུང་ཟེར་ནས་ཨིམ་པེག་ཊི་འོ་དེ་འདྲས་སུ་ཡོང་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་བཀའ་སྤྱི་གཉིས་ཀྱི་ཐོག་ནས་གཞིས་ཆགས་ཁག་རེད་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་སྔོན་མ་དཀའ་ལས་བརྒྱབ་བསྡད་མཁན་གྱི་མི་རབས་རྒན་པ་དེ་ཚོ་ལ་ང་ཚོས་བཀའ་དྲིན་རྗེས་དྲན་དང་མཇལ་འཕྲད་གནང་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་ཚུལ་གཅིག་ཡིན། ཁ་སང་སྔོན་མ་ནས་ང་ད་སྟེགས་ཟུར་དུ་བ་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་སྐུ་མཁྱེན། MLA ཟུར་པ་རེད། མི་ནིས་ཊར་ཟུར་པ་རེད། ཁོ་རང་ཅིག་མཇལ་རོགས་བྱེད། སྟེགས་ཟུར་གཞིས་ཆགས་ཡར་འཛུལ་ག་འཛུལ་ས་དེ་གི་འཁྲིས་དེ་རང་རེད་ཅེས་ནས་གསུངས་སོང་། ད་རིང་དེ་ང་ཚོ་ཁོ་རང་མཇལ་བ་ཡིན། ཁོ་རང་གིས་དགའ་པོ་ཞེ་དྲག་གནང་གི་འདུག་ཁོ་རང་གི་སྤུན་ཀྱག་ཆུང་ཤོས་དེ་MLA ཆགས་བསྡད་ཤག་ཁོ་རང་སྔོན་མ་MLA བྱས། མི་ནིས་ཊར་བྱས། གཞིས་ཆགས་དང་པོ་བཙུགས་དུས་ཙམ་པ་ལ་ཨ་རུ་ན་ཅལ་ལ་ས་ཆ་བདག་པོ་ཚང་མ་ལོ་ཀོ་མུ་ནི་ཊི་དང་ཊ་རའི་བལ་གཉིས་ཡོད་རེད། དབྱེ་བ་གཉིས། ཨ་ནི་ཀོ་མུ་ནི་ཊི་གི་ཕུལ་བཞག་ཡོད་ས་ཆ་ཆགས་བསྡད་ཀྱི་འདུག་བ། འོ་འདི་འདྲ་ཡིན་དུས་ཁོང་ཚོ་ནང་མི་དང་འབྲེལ་བ་ཡོད་བསྡད་པ་བཀའ་དྲིན་ཆེན་པོ་འདི་འདྲ་རེད་ཤག་དེ་ད་ང་ཚོ་དུས་ཚོད་འདང་པ་ཡིན་ན་ནི་ག་ཚོད་ཐུབ་ཐུབ་ཐུབ་ཀྱི་ཡོད་ན། དུས་ཚོད་མ་འདང་ན་ནི་བྱས་ཟེར་མི་འདུག་ད་རིང་དེ་ཨ་རུ་ན་ཅལ་འགྲོ་ཡ་དེ་ཆིབ་མི་ནི་སི་ཊར་ཁོ་རང་རང་གི་པད་མ་མཁའ་འགྲོ་ལགས་ཀྱིས་འགན་ཆེན་པོ་ཞེ་དྲག་བཞེས་སོང་། ཨ་རུ་ན་ཅལ་ནང་ལོགས་ལ་ང་ཚོ་ལ་བོད་པ་ལ་ལྟ་སྣང་ཞིག་ཡོད་རེད། བོད་པ་སྐྱབས་བཅོལ་བ་ཚོ་ལ། ཨ་ནི་སྔོན་མ་Tibetan refugees go back ཟེར་ཡ་འདྲ་བོ་དེ་འདྲའི་ངོ་རྒོལ་འདྲ་བོ་དེ་འདྲའི་བྱས་པ་བྱུང་བ་རེད། འདི་ད་རིང་ང་ཚོ་ཏོག་ཙམ་སེལ་ཐུབ་སོང་བསམ་བསམ་རེ་བྱུང་། ཚོགས་བཅར་བ་འདི་ག་འདི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་ཁོ་རང་གི་ཊ་རའི་བལ་དང་ཀོ་མུ་ནི་ཊི་གི་འགོ་ཁྲིད་ཡོངས་རྫོགས་ ཨ་རུ་ན་ཅལ་ནང་ལོགས་ནས་གདན་འདྲེན་ཞུས་ཤག་ཚོགས་འདུ་ད་ག་རང་གི་ཆེད་དུ། བརྗོད་གཞི་འདི་ད་བདེ་འཇགས་དང་ཁོར་ཡུག་སྐོར་ལ་རེད། ཡིན་ནའི་ང་ཚོ་ཆབ་སྲིད་སྐོར་ལ་སྐད་ཆ་མང་ཐག་ཆོད་བཤད་ཡ་བྱུང་སོང་། དེའི་ནང་ནས་ཆིབ་མི་ནི་སི་ཊར་ཁོ་རང་གིས་ང་ཚོ་བོད་པ་བཙན་བྱོལ་བ་དེ་གས་འདི་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བའི་གནས་སྟངས་དེ་འགྲེལ་བཤད་ཤུགས་ཆེན་པོ་བསྐྱོན་སོང་། རེད་བ། ད་ལྟ་ཡིན་ནའི་ཁོ་རང་གིས་འདི་གསུང་གི་རེད། རྒྱ་གར་ནང་ལ་ཆིབ་མི་ནི་སི་ཊར་གཅིག་རང་གཅིག་རེད། ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། ང་ཚོ་བོད་མཉམ་དུ་མ་གཏོགས་ས་མཚམས་མེད་ཟེར་མཁན་དེ་པད་མ་མཁའ་འགྲོ་ལགས་རེད། འདི་བྱེད་དུས་ཁོ་རང་གིས་འདི་ཨ་རུ་ན་ཅལ་རྒྱ་ཆེ་ས་ནས་བོད་པའི་གནད་དོན་དེ་ཏོག་ཙམ་གོ་རྟོགས་ཡག་ཙམ་ཞིག་བྱུང་ན་བསམ་ནས། ཨ་ནི་འགྲོ་སོང་མང་པོ་ཅིག་བཏང་ནས་མི་500་ལྷག་ཙམ་གདན་འདྲེན་ཞུས་ཤག་བོད་པ་ཡི་བརྒྱ་སྐོར་ཅིག་བཏང་ཤག་ཨེམ་པི་ཏ་པིར་གའོ་གིས་སྙིང་རྗེ། ཆིབ་མི་ནི་སི་ཊར་བཀའ་དྲིན་ལ་བརྟེན་ནས་ཁོ་རང་རྡ་རམ་ས་ལ་ཡོང་ཡ་ཚོ་ཡང་སེ་ཆགས། ང་ཚོའི་ཕར་ཨ་རུ་ན་ཅལ་ཕྱིན་དགོན་པའི་མཛད་སྒོ་དང་དེ་འདྲའི་མང་པོ་ཅིག་ཐུག་དུས་ཙམ་པ་ལ་ཁོ་རང་གིས་གྲོས་ཚོགས་ནང་ལོགས་ལ་ཡ་སྐུ་མདུན་ལ་ཡ་ཆེ་མཐོང་ཕུལ་དགོས་ཡ་དང་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱས་པ་རེད་བ། ཏ་པིར་གའོ་གིས་འདུག་བྱས་པ་རེད། ཨ་ནི་དེའི་མཉམ་དུ་ད་ཐུང་གོན་སཱབ་ཀྱིས་སླེབས་བསྡད་ཤག་ཆིབ་མི་ནི་སི་ཊར་དང་པོ། ཨ་རུ་ན་ཅལ་གྱི་ཆིབ་མི་ནི་སི་ཊར་དང་པོ་ཁོ་རང་ཡང་སླེབས་བསྡད་ཤག་ཁོ་རང་ཟེར་གྱི་འདུག་ཁྱེད་ཚོས་ང་ཁྱེད་རང་རྒྱ་གར་ནང་ལ་སྐད་བཤད་རྒྱུ་གཅིག་པོ་མ་རེད་ད། ཁྱེད་རང་རྒྱལ་སྤྱིའི་ནང་ལ་སྐད་བཤད་རྒྱུ་ང་ལྟ་གི་ཡོད་ད་ཟེར་གྱི་འདུག་དེ་བྱེད་དུས་ཨ་རུ་ན་ཅལ་ནང་ལ་ཆབ་སྲིད་པ་ང་ཚོ་ཕར་ཚུར་འགྲོ་དུས་སྐད་ཆ་བཤད་བཤད་རྒྱུ་ཉན་མཁན་ཨོ་ཙམ་ཡོད་རེད། ཨེམ་ཨེལ་ཨེ་གཞོན་པ་ཚོས་ལབ་ཀྱི་འདུག We follow you ཟེར་གྱི་འདུག་ཁོང་ཚོ་གཉིས་ཀྱིས། འོ་འདུག་བྱས་ནས་ཅིག་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་བོད་ཀྱི་གནད་དོན་འདི་གནད་དོན་གཞན་པ་དང་མ་འདྲ་བ་ཡིན་པ་དང་། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་བགྲོ་གླེང་བྱས་པ་རེད། བི་ཇེ་ཀྲན་ཏི་དང་ང་གཉིས་གཉིས་སྐད་ཆ་བཤད་པ་རེད། ཚོགས་འདུ་ཚར་བའི་རྗེས་ལ་ཁོ་ཚོ་ཨབ་སུ་གི་ཚོགས་གཙོ་ཟུར་པ་ཅིག་ཕེབས་སོང་། All Arunachal Students Union ཞེས་ད་སྔས་མ་ཁོ་ཚོ་ལས་འགུལ་སྤེལ་མཁན་ཁོ་ཚོ་རེད། ཚོགས་གཙོ་ཟུར་པ་དེ་ང་རྩར་ཡོང་བྱས། ཨ་ནི་ད་རང་ཞོགས་ཀས་ནས་ཉི་མ་ཉིན་གང་ཚོགས་འདུ་དེར་བསྡད་པ་ཡིན། ཆིབ་མི་ནི་སི་ཊར་གྱིས་ག་རེ་གསུངས་པ་དེ་གོ་སོང་། བི་ཇེ་ཀྲན་ཏི་གིས་ག་རེ་བཤད་པ་དེ་གོ་སོང་། ཁྱེད་རང་གིས་སྐད་བཤད་པ་དེ་གོ་སོང་། དངོས་གནས་བྱས་ན་ཚོགས་འདུ་འདི་འདྲ་བོ་ཅིག་སྔས་མ་ནས་བྱས་ཡོད་ན། གསལ་པོ་ཆགས་ཚར་རེད་བ། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད། འདུག་བྱས་ནས་ཁོ་རང་འདུག་ལབ་ག་ཡོང་། ང་ཚོ་དེའི་སྐབས་དེ་གྲུབ་འབྲས་ཆེ་ཤོས་འདྲ་བོ་ཞིག་འདི་ཐོན་སོང་བསམ་བསམ་འདྲ་བོ་ཅིག་བྱས་ཙང་ཅིག་བརྩེ་བ་འདྲ་བོ་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ། གཙོ་བོ་དེ་ཆིབ་མི་ནི་སི་ཊར་ཁོ་རང་བཀའ་དྲིན་རེད། དེ་ཡིན་དུས་ད་རིང་གོ་དོན་ནས་ངས་ཟླ་བ་བཞི་ལྔ་ཅིག་སྔོན་ནས་ཁོ་རང་ལན་ཅིག་བསྐུར་བ་ཡིན། པད་མ་མཁའ་འགྲོ་ལགས་ལ། དེ་བྱས་ཙམ་པ་ལ་ཨོ་ཡིན་ད་ཡིན། གོ་དོན་བཅར་ཡ་ད་ཡིན་ད་ཡིན། ང་རང་སྐལ་པ་བཟང་པོ་རེད་བ། བསམ་བློ་བཏང་སྟངས་དེ་འདྲ་རེད་ད། རེད་བ། ང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་དྲི་བ་ཕུལ་ཡ་འདྲ་ཅིག་གང་མེད། དྲི་བ་ཕུལ་ཡ། དྲི་བ་ཚབ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གང་ཡིན་ཟེར་ན་བཀྲ་ཤིས་ཞུ་དགོས་ཡ་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་གོང་ས་སྐྱབས་མགོན་ཆེན་པོའི་གི་དགོངས་པ་བཀའ་གང་ཡིན་པ་འདི་གཞི་བཞག་ཐོག་ལ་གནང་བྱས་ནས་པས་ཨ་ནི་པས་ང་ཚོ་དྲ་རྒྱའི་ཐོག་ལ་ལྟ་གི་འདུག་ག་ཨ་ནི་སྐུ་ངོ་སྔས་མ་ལོ་བཞིའི་ནང་ལ་ཡ་སྔས་མ་གསུངས་ད་རེད། ང་ཚོ་ཨ་ནི་ནུས་པ་མཉམ་སྤུངས། རྡོག་རྩ་གཅིག་སྒྲིལ། གོམ་པ་གཅིག་སྤོས་གསུངས་ད་རེད། སྔས་མ་ནས། སྔས་མ་གསུངས་ད་རེད། འདི་ང་ཚོ་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་མེད། ཆོལ་ཁ་གསུམ་གྱི་འདི་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་མི་འདུག་བས། ནུས་པ་མཉམ་དུ་སྟོན་དགོས་འདུག་མི་འདུག་བས། འདི་ང་རང་ཚོའི་ལག་པར་ཡོད་རེད། ཚང་མས་འདི་ཐུགས་རུ་ཤག་འདི་ལམ་ལ་གནང་དགོས་རེད། འདི་གནང་བ་ཡིན་ན་བོད་ཀྱི་བདེན་མཐའ་གསལ་གྱི་རེད། སྐྱབས་མགོན་བཀའ་སྒྲུབ་པ་རེད། སྐྱབས་མགོན་ཐུགས་མཉེས་པ་ཡོང་གི་རེད། བོད་ལ་ཡོད་བོད་རིགས་སྤུན་ཟླ་ཡས་དེ་བློ་བདེ་པོ་ཞིག་བསྡད་ཀྱི་རེད། འདི་ཚོ་ནང་ཁུལ་རྩོད་རེས་མང་པོ་སྐྱོན་འདི་མ་སྐྱོན་རོགས་གནང་། རྡོག་རྩ་གཅིག་རུ་སྒྲིལ་རོགས་གནང་། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བའི་གི་ང་སྨོན་ལམ་ཞུ་གི་ཡོད། འོ་འདི། ནི་མགོན་པོ་ལགས་ཀྱིས་འདི་ཚང་མ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་རྐྱང་རྐྱང་རེད། ཨ་ནི་འདི་སྒང་ལ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ཡ་ད་གལ་ཆེན་པོ་རེད། ཚང་མ་ལོ། རེད་བ། ང་གང་ཟག་གཅིག་ལ་དགའ་མ་དགའ་དེ་འདྲ་སྐད་ཆ་མ་རེད་ད། ང་སྤེན་པ་ཚེ་རིང་གང་ཡང་མ་རེད། ང་སྐྱེ་བོ་ཐ་མལ་པ་ཅིག་རེད། རེད་བ། ང་ཚོ་མང་ཆེ་གཅིག་པ་རེད། ངའི་གཞིས་ཆགས་གཅིག་པ་གང་དེ་རེད་འདི་ན། ང་ཚོ་ཚང་མ་ལོ་ཞིང་ཁ་ནས་ལས་ཀ་བྱེད་དཀའ་ལས་བརྒྱབ་བྱས་ཡར་ཡོང་རྒྱུ་དྲན་ག་རེད། ད་མི་སོ་སོའི་དོ་སྣང་འདྲ་བོ་ཞིག་ཏིས་སྤྲད་ནས་ང་གནས་ཚུལ་ཏིས་མང་ཤེས་ཀྱི་ཡོད་རེད། ད་ད་ལྟ་གོ་གནས་འདི་ཡོད་དུས་ཙམ་པ་དེ་བས་ཀྱང་ང་མང་ང་སྦྱང་དགོས་ཀྱི་ཡོད་རེད། མི་ལ་ཕར་བཤད་ཡག་གི་ཆེད་དུ་སོ་སོ་སྦྱང་དགོས་ཀྱི་ཡོད་རེད་བ། འདིའི་ཁྱད་པར་རེད་མ་གཏོགས་ཅིག་གིས་ང་མི་སྒེར་ལ་ཁྱེད་རང་ཚོ་གི་བསྟོད་ར་བཏང་ནས་ང་ནི་ཞེ་པོ་ཅིག་དགའ་ཡ་གང་ཡང་མི་འདུག་རེད་བ། ད་བཏང་སྙོམས་འདྲ་བོ་ཅིག་སླེབས་ཚར། ཨ་ནི་ཞེ་པོ་ཅིག་སྨད་ར་བཏང་ནས་ང་འདུག་ཡས་གང་ཡང་མི་འདུག་ག་རེ་ཟེར་ན་ང་རང་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཤེས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་ཤེས་ཀྱི་མ་རེད། གཤིས་ཀ་ལྷ་མོ་ང་རང་ལན་རྒྱབ་དགོས་རེད་མ་གཏོགས་ཅིག་ང་གཞན་པ་ཅིག་ལན་རྒྱབ་ས་ཡོད་མ་རེད། དེ་ངས་ལྟ་གི་རེད། རེད་བ། ཡིན་ནའི་ལས་ཀ་ཚད་ལྡན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ན་འདི་བྱེད་ཀྱི་མི་འདུག་ཟེར་སྟོན་དགོས། དེ་ཕན་ཐོགས་ཡ་ཅིག་རེད། ཨ་ནི་དེ་མ་ཡིན་པ་གི་ཅིག་ལས་ཀ་འགྲིག་བསྡད་ཡོད་ནའི་འགྲིག་གི་མི་འདུག་དོ། ཨ་ནི་སྤྱི་ཚོགས་ནང་ལ་འདྲ་མི་འདྲ་མ་ཡིན་པ་ཡིན་པ་བཟོས་སྒྲོ་སྐུར་ལས་སྦྱོར་བ་ད། རེད་བ། སྒྲོ་སྐུར་བྱས་དོན་བྱས་དོན་ཆོ་ས་གང་ཡང་ཡོད་མ་རེད། ང་ལ་ནི་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། རེད་བ། ངས་ལས་ཀ་བྱེད་ཤུལ་རིང་ང་ལ་ནི་ངས་བྱེད་ཀྱི་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད། ལས་ཀ་མཚམས་བཞག་པའི་ཉིན་མོ་དེ་ངས་མཚམས་བཞག་དགོས་བྱེད་ཀྱི་རེད། མི་ལས་གནས་འདི་དང་འབྲེལ་བ་ཡོད་པ་དེ་ངས་མཚམས་བཞག་སྤྱི་ཚོགས་ལ་ཡ་གཞན་པ་ག་རེ་ཕན་ཐོགས་པ་དེ་ངས་གནས་དུས་གནས་སྟངས་དེའི་སྐབས་ལ་བསམ་བློ་བཏང་གི་རེད། བྱས་ཙང་ང་ལ་དགའ་མ་དགའ་གི་ཐོག་ནས་ཁྱེད་རང་ཚོ་འདི་བོད་སྤྱི་པ་ལ་གནོད་པའི་ལས་ཀ་མ་བྱེད་རོགས་བྱེད། བོད་སྤྱི་པ་ལ་ཕན་གྱི་འདུག་མི་འདུག་བསམ་བློ་བཏང་བྱས། དེ་བསམ་བློ་བཏང་ལས་ཀ་བྱས་པ་ཡིན་ན་ཨ་ནི་ང་ཚོ་མཉམ་རུབ་ཏན་ཏན་ཡོང་གི་རེད། དེ་མ་གཏོགས་ཅིག་གང་ཟག་ལ་བལྟས་ནས་བྱས་བསྡད་པ་ཡིན་ན་ཆོ་ཅི་ཡང་ཡོད་མ་རེད། ངས་སུ་ལ་གནོད་སྐྱེལ་བ་བྱས་ཡོད་རེད། མི་ཁ་ཤས་ཅིག་གིས་ཨོ་སྤེན་པ་ཚེ་རིང་ཅི་ཅི་ཅིག་ཆགས་པ་ཡིན་ན་ཅི་ཅི་ཅིག་བྱེད་ཀྱི་རེད་ཟེར། ཁོ་ཁོ་རང་རྣམ་རྟོག་གིས་བཟོས་ཡོད་རེད་པ། སྙིང་རྗེ། ད་ལྟ་ང་དངོས་སུ་ལས་ཀ་བྱེད་དུས་བསམ་པ་དེ་བྱེད་ཀྱི་འདུག་པས། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་སྒྲུབ་དགོས་ཀྱི་ཡིན་ན། ཁྱོད་ཨ་མདོ་ཡིན་པས། ཁྱོད་ཁམས་པ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། རྙིང་མ་ཡིན་པས། སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད་བ། སྡོད་ཁང་མེད་མཁན་སྤྱི་སྙོམས་དྲང་བདེན་ལབ་ན་ཚང་མ་ལོག་ལ་གཅིག་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་རེད་བ། བྱས་ཙང་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་བྱ་དགོས་པའི་རྒྱུ་མཚན་འདི་རེད། དབྱེ་བ་མེད་པ་བྱས་ཚང་མ་ལོག་ལ། རེད་བ། ད་ལྟ་ང་ཚོ་ཁས་ལེན་ན་འདྲ་མ་ལེན་ན་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་བཀའ་ཤག་གི་ཐབས་ཇུས་བྱེད་སྟངས་ཐབས་ཇུས་སྒྲིག་སྟངས་དེ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ལས་ཡག་ག་ཞིག་སྟོན་ཡ་ཡོད་པས། ཁག་པོ་ཞེ་དྲག་རེད། ང་ཚོ་རིག་པ་མང་པོ་བཏང་ནས་བསམ་བློ་མང་པོ་བཏང་ནས་ང་ལ་ཞེན་པ་གང་ཡང་ཡོད་མ་རེད། ད་འཇམ་དཔལ་དབྱངས་ཐིགས་པ་གཅིག་གནང་ཡོད་ས་རེད། དེ་ལ་དེ་ཏིས་ངས་དཀྲུག་ཐུབ་ཀྱི་རེད། རེད་བ། དེ་དཀྲུག་དགོས་ཀྱི་རེད། ལས་གནས་སྒང་སླེབས་ཡོང་དུས་ཙམ་པ་ལ། རེད་བ། དེ་ང་ཚོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ང་སྒེར་ལ་བསམ་བློ་བཏང་ནས་བོད་སྤྱི་པ་ལ་གནོད་ཡ་དེ་འདྲ་མ་བྱེད་རོགས་བྱེད། སྲིད་ཟུར་ཡིན་ནའི་ང་སྡང་ངེ་གང་དགོས་ཀྱི་མེད། ད་སྡང་སེམས་གང་ཡང་མེད། སོ་སོ་སོས་ག་རེ་གནང་གི་ཡོད་དེ་སོ་སོའི་ལས་འགན་ཡོད་པའི་སྐབས་ལ་གནང་བ་རེད། ཨ་ནི་གནང་དགོས་ད་ལྟ་ག་རེ་གནང་དགོས་དགོས་དེ་གནང་བཞུགས་ཀྱི་ཡོད་རེད། རེད་བ། ང་ཚོ་ལ་ནི་ང་རང་ཚོ་ལས་ཀ་བྱེད་འགྲོ་ཡ་རེད། རེད་བ། མཉམ་རུབ་བྱེད་ནི་མི་སོ་སོ་ཚང་མ་ལོག་གི་ལས་ཀ་ཚོ་ཚང་མ་ཚུར་སྤུངས་ཡོད་ན་མཉམ་རུབ་ཆགས་འགྲོ་གི་ཡོད་རེད། ང་སུ་གཅིག་ལ་སྡང་པོ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མེད། ད་ལྟ་བར་དུ་ཚིག་གཅིག་བཤད་མ་མྱོང་འདུག་ག་རེད་བ། འདི་བླང་གི་མེད། མཚམས་མཚམས་སྤྱི་ཚོགས་ནང་ལ་ཚུར་སྐད་ཆ་དྲིས་ཡོང་ལ་དགའ་ཆེན་མ་སོང་ནས་སྲིད་ཟུར་དང་ང་གཉིས་གཉིས་ལག་པ་བཏང་ན་ཚང་མ་འགྲིག་གི་ཡོད་པའི་བཟོ་རེད། འདི་འདྲ་ཡིན་པ་ཡིན་ན་ང་ཕར་བཅར་དགོས་ལབ་ཀྱི་ཡོད། ཁྱེད་རང་ཁས་ལེན་བྱེད་རོགས་བྱེད། ང་ཚོ་ཚང་མ་ལོག་འགྲིག་པ་བྱེད། རེད་བ། འདི་འདྲའི་སྐད་ཆ་མ་རེད། དེ་ང་ཚོ་མི་གཅིག་གཉིས་ལག་པ་བཏང་མ་བཏང་སྐད་ཆ་མ་རེད། ང་ཚོ་སོ་སོ་སོ་གི་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཕྱོགས་ཡོངས་ནས་བསམ་བཏང་བྱེད་ཐུབ་པ་འདྲ་བྱས་ན་ད་ག་རང་འགྲིག་བསྡད་ཀྱི་ཡོད། ང་ཚོ་གང་ཟག་སྐད་ཆ་མ་རེད། ང་སྤེན་པ་ཚེ་རིང་གས་མ་རེད། སྲིད་ཟུར་གས་གས་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་ལ་སྐྱེས་བཞིན་ཡོད་དེ་འདྲ་རེད། སྐྱེ་བོ་ཐ་མལ་པ་རྐྱང་རྐྱང་ཅིག་རེད། བླ་མ་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་པར་སོ་ན་ལི་ཊི་འདི་མ་བཟོ་རོགས་གྱིས་ལབ་ཀྱི་ཡོད། སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གྱི་ཡོད་རེད། ང་ཚོ་སྒྲིག་འཛུགས་འདི་གལ་ཆེ་ཡ་བྱས། གང་ཟག་འདི་གལ་ཆུང་བ་བྱས་ནས་འགྲོ་དགོས་ཡ་འདི་གལ་ཆེ་ཡ་ཡོད་རེད། ད་ཕལ་ཆེར་ཚང་མ་འཐུས་སོང་བསམས་སོང་། དེའི་ནང་ལོགས་ད་ལྟ་ཁེ་ན་ཌ་ལ་གཅིག་དགོས་ཀྱི་འདུག་གསུང་ཡ་དེ་ད་གིན་ནོར་བུ་ལགས་དང་ཁྱེད་གཉིས་ཀ་མཉམ་དུ་གསུང་ཡ་དེ་འཐུས་པ་བྱས། ཨ་ནི་ད་དུས་ཚོད་ག་ལ་གང་འཚམ་ཕྱིན་པ་རེད། ཨ་ནི་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་སྐོར་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ད་ད་རིང་འདིར་ཊོ་རོན་ཊོ་ལ་ཡ་གཞུང་འབྲེལ་གྱི་ཐེངས་མ་གསུམ་པ་ཅིག་འདུག་བཞིན་བཅར་ཡ་གོ་སྐབས་བྱུང་བ་དང་རྣམ་པ་ཚོ་མཇལ་ཡ་གོ་སྐབས་དང་། ང་ཚོ་ལ་ཁྱེད་རང་ཚོ་གི་རེ་བ་ཞིག་བཅོལ་བ་རེད། མི་མང་ཚོ་གི་ཤ་ཚ། ཁ་ཤས་ཀྱིས་ད་སྙིང་རྗེ་དགོས་ཀྱི་རེད་བསམ་གྱི་འདུག་ང་ལ་བརྙས་བཅོས་ཞེ་པོ་བཏང་གི་འདུག་བསམ་ནས། ང་ལ་སྙིང་རྗེ་དགོས་མ་རེད། ད་ཡིན་ནའི་ཁྱེད་རང་ཚོ་གི་ཤ་ཚ་སྟོན་པ་ཁོ་རང་གིས་ཨ་ནི་ང་ཚོ་ལས་ཀ་བྱེད་ཡ་ལ་སེམས་ཤུགས་འཕར་གྱི་རེད། ད་ང་ཡི་མི་རེད་བ། ཡང་ང་ཞེ་པོ་དགའ་སྡུག་བྱེད་དགོས་ཡ་དེ་འདྲ་གང་ཡང་མེད་དེ། ང་དང་ངའི་རོགས་པ་སུ་ཡིན་པ་ཡིན་ནའི་གཅིག་པ་དེ་ག་རང་རེད། ཨ་ནི་ཚང་མ་ལོག་ཧུར་ཐག་པ་དང་གནང་རོགས་གནང་། ཐུགས་རྗེ་ཆེ།